ཨོ་ད་ངའི་བརྙན་ཐུང་འདི་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ། ད་ད་རིང་ངས་རྣམ་པ་ཚོ་ལ་ཡ་བཀའ་མོལ་ཞུ་ཡས་ཀྱི་ད་བརྗོད་གཞི་འདྲ་བོ་དེ་གཙོ་བོ་འདི་ཡིན། ད་ད་ལྟ་སྤྱི་ཟླ་4པའི་ཚེས་28ཉིན་མོ་དེ་ལ་ཡ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་ད་མཐའ་མའི་འོས་བསྡུ་འདུག་ཆགས་བསྡད་ཡོད་རེད། བྱས་ཙང་འདི་དང་འབྲེལ་བའི་ཐོག་ནས་ད་སྤྱི་འཐུས་འོས་མི་གི་ད་ཁྱད་ཆོས་ལ་སོགས་པའི་སྐོར་ལ་ཡ་ད་རིང་ངས་དུ་མ་བཀའ་མོལ་ཞུ་གི་ཡིན། ད་རྩ་བའི་ཆ་ནས་ད་ལྟ་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འདི་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སྨོས་མ་དགོས་ཡ་ཅིག་རེད། ཡིན་པ་ཡིན་ནའི་ད་རེས་ཀྱི་འོས་བསྡུ་འདི་ལྷག་པར་དུ་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ལབ་པ་ཡིན་ན། ད་ད་ལྟ་ད་ང་རང་ཚོ་ད་ལྟའི་གནས་སྐབས་དེ་ལ་ཡ་ད་ང་རང་ཚོ་གི་ཨ་ནི་དབུ་ཁྲིད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐུ་ཚེ་ཨ་ནི་དགུང་ལོ་ཧྲིལ་པོ་90ལ་ཡ་སོན་པའི་གནས་སྟངས་ཅིག་དེ་འདྲའི་གི་ཐོག་ནས་ང་ཚོ་ད་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཡོད་པ་དང་། ད་ག་ནང་བཞིན་བོད་ནང་ལོགས་ཀྱི་ད་གནས་ཚུལ་དེ་དེ་སྔ་ནས་ཛ་དྲག་ཡོད་པའི་སྐབས་ལ་ད་ད་རེས་སང་ཉིན་དེ་བས་ཀྱང་ཛ་དྲག་རུ་ཕྱིན་བསྡད་པའི་གནས་སྟངས་ཅིག་རེད། ལྷག་པར་དུ་ད་ལྟ་ཉེ་ཆར་སྤྱི་ཟླ་3པའི་ཚེས་12ད་བུད་མེད་སྒེར་ལངས་ཉིན་མོ་དེ་འཁེལ་འདུག་བ། དེ་ལ་ཡ་རྒྱ་ནག་དམར་པོའི་སྲིད་གཞུང་ནས་ཁོང་ཚོས་ད་ཁྲིམས་གཞི་གསར་བ་ཅིག་གཏན་འབེབས་བྱས་བྱས་དེའི་ནང་ལོགས་ལ་ཡ་ད་རྒྱ་མི་རིགས་མི་རིགས་གཅིག་དང་རིག་གཞུང་གཅིག་ཟེར་ཡ་དེ་སྐད་ཡིག་གཅིག་ཟེར་ཡ་དེ་དེ་གཙོ་བོ་བཞག་ཡ་ཅིག་ད་ཁོང་ཚོས་ཁྲིམས་ཐོག་ནས་འདུག་གཏན་འབེབས་བྱས་ཡོད་དུས་ཙམ་པ་ལ་ད་འདིའི་ཐོག་ནས་ང་རང་ཚོ་ད་ད་ནས་བཟུང་ཕྱིན་ཆད་བོད་ནང་ལོགས་ཀྱི་ད་གནས་སྟངས་དེ་ཞེ་དྲག་གི་ད་ཚབས་ཆེ་རུ་འགྲོ་ཡ་གི་ཉེན་ཁ་ཡོད་བསྡད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ལོ་ཤས་གོང་ནས་ཡང་ང་ཚོ་ལ་ཡང་ཛ་དྲག་ཆེན་པོ་གནས་སྟངས་ཡོད་བསྡད་པ་གཅིག་དེ་ང་ཚོས་ད་ལྟ་སྐད་བརྒྱབ་བསྡད་ཡ་དེ་ད་ལོ་ཤས་གོང་ལ་ཡང་བོད་པའི་སྤུ་གུ་ཆུང་ཆུང་ལོ་4་5ནས་ཨ་ནི་ཕ་མའི་རྩ་ནས་ཁྲིད་བྱས་ད་རྒྱ་ནག་གི་ད་གཏན་འཇགས་སློབ་གྲྭའི་ངོ་བོ་ནང་འདུག་བཅུག་བྱས་ད་གང་ལྟར་བོད་པའི་སྤུ་གུ་དེ་གའི་མ་འོངས་པ་རྦད་ཁོ་ར་རྒྱ་མི་རང་བཟོ་ཡས་ཀྱི་ད་འཆར་གཞི་ངན་པ་ཞེ་པོ་ཅིག་དེ་འདྲས་བཏིང་དང་བཏིང་བཞིན་པ་རེད། འདི་ཟེར་དུས་ཙམ་པ་ད་དེའི་གནད་དོན་དེ་ད་ལྟའི་གི་ད་ཁྲིམས་གསར་བ་དེ་འོག་ནས་ད་དེ་ཚོ་དེ་བས་ཀྱང་ཛ་དྲག་རུ་འགྲོ་ཡ་ཡིན་པ་དེ་ད་ཕལ་ཆེར་ང་ཚོ་ཚོད་ཐིག་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲའི་གནས་སྟངས་ཀྱི་ཐོག་ནས་གནས་ཚུལ་ཛ་དྲག་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོས་གི་རྒྱ་ནག་ལ་ཕར་ཁ་གཏད་བཅག་མཁན་ཟེར་ན་མི་འདུག་བོད་དོན་བདེན་མཐའ་གསལ་ཡ་ལ་ཡ་ད་ཆ་རྐྱེན་མེད་དུ་མི་རུང་བ་གཅིག་དེ་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་སྒྲིག་འཛུགས་འདིའི་ནང་ལ་ཡ་ཕྱག་ལས་གནང་མཁན་ད་ལས་སྣེ་མོ་བ་ད་རེས་ད་ང་ཚོ་སྤྱི་འཐུས་འོས་མི་འདུག་གདམ་གྱི་ཡོད་ཙམ་པ་ད་འདི་ང་ཚོའི་ངོས་ནས་གཟབ་གཟབ་སིབ་སིབ་ཞེ་པོ་ཅིག་བྱས་ནས་གདམ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གི་ད་འདི་ད་དུང་ཡང་ང་ཚོས་ད་དེ་ལ་ཡ་ཆོལ་ཁ་དང་ཆོས་ལུགས་དང་ཨ་ནི་ལུང་ཚན་དང་གྲྭ་ཚང་གཅིག་པ་དང་སློབ་གྲྭ་གཅིག་པ་དང་གཞིས་ཆགས་གཅིག་པ་ལ་སོགས་པ་འདི་འདྲས་ཀྱི་ཐོག་ནས་འདི་འདྲས་བཤད་བྱས་ང་ཚོས་ད་ཕྱོགས་རིས་ཕྱོགས་ལྷུང་འདི་འདྲས་བྱས་བྱས་ང་ཚོ་འོས་མི་གདམ་གྱིན་བསྡད་པ་ཡིན་ན་ད་ང་ཚོས་དུས་ནམ་ཡང་ཨ་ནི་སྤྱི་པའི་འཐུས་མི་ཚད་ལྡན་ཅིག་གདམ་ཐུབ་ཀྱི་མ་རེད། ཇི་སྲིད་ང་རང་ཚོའི་མི་མང་ངོས་ནས་ཡ་ཨ་ནི་སྤྱི་འཐུས་ཚད་ལྡན་མི་རེད་བ། ད་གང་ལྟར་སྤྱི་པ་རང་ལ་ཡ་དགོངས་པ་བཞེས་ནས་ཕྱག་ལས་གནང་ཐུབ་མཁན་ཅིག་ང་ཚོས་འདི་ནས་ཡ་བཏང་མ་ཐུབ་པ་ཡིན་ན། ཡི་གེ་གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ་ཡ་ཡར་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ང་ཚོ་གསལ་པོ་མཁྱེན་དགོས་ཀྱི་རེད། ང་ཚོ་དང་པོ་ནས་ཡ་བདམས་ནས་བཏང་དུས་ནས་ད་མི་དཔེ་ད་གཟབ་གཟབ་སིབ་སིབ་བྱས་བྱས་ར་སྤྱི་པའི་རྩ་དོན་རང་ལ་དགོངས་པ་བཞེས་མཁན་ཅིག་ཡ་བཏང་དགོས་ཀྱི་རེད། དེ་འདྲས་ཅིག་ང་ཚོ་ཡིན་གཅིག་མིན་གཅིག་ཚང་མས་དགོངས་པ་བཞེས་དགོས་རེད་ཅེས་འདི་ཞུ་ཡ་བྱས། ད་དེ་ནས་ད་སྤྱི་འཐུས་འོས་མི་ལ་ཁྱད་ཆོས་དུ་མ་སོང་ན་ག་རེ་དགོས་ཀྱི་རེད་ཅེས་ཅིག་ཞུས་པ་ཡིན་ན། ད་དེ་ཡོངས་གྲགས་སྤྱི་པའི་མི་ག་འདྲས་ཡིན་པ་ནས་ཆ་ཚང་ལ་ཚང་དགོས་ཡ་གི་ཁྱད་ཆོས་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ག་འདྲས་ཞིག་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། སྤྱི་འཐུས་འོས་མི་དེ་ལ་ཡ་ཨ་ནི་ཤེས་འཇོན་ལྷག་བསམ་སྙིང་སྟོབས་རེད་བ། ཨ་ནི་བཟོད་བསྲན། ད་ག་ནང་བཞིན་སྤྱི་པའི་དོན་དག་ལ་ཡ་བསམ་ཕོད་པ་བཤད་ཕོད་པ་བྱེད་ཕོད་པ། བྱས་པའི་འབྲས་བུ་དེ་ཡ་བོད་སྤྱི་པའི་རྩ་དོན་ལ་ཡ་ཕན་གནོད་ག་འདྲས་འགྲིག་གི་འདུག་འདིའི་ཐོག་ལ་ཡ་དགོངས་པ་བཞེས་ཐུབ་མཁན་ལ་སོགས་པ་དེ་འདྲས་ཀྱི་ད་ཨ་ནི་ཁྱད་ཆོས་ཚང་བསྡད་མཁན་གྱི་ང་ཚོ་ཨ་ནི་སྤྱི་འཐུས་ཅིག་དགོས་ཀྱི་ཡོད་རེད། ད་ཁྱད་ཆོས་འདི་གས་ཡོད་པའི་སྒང་ལ་ད་དུང་གནད་འགག་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་འདི་མེད་དུ་མི་རུང་བ་ཆགས་བསྡད་ཡོད་རེད། ཁྱད་ཆོས་འདི་གས་ཚང་བའི་སྒང་ནས་ཨ་ནི་རྩ་བའི་བསམ་བློའི་འཁྱེར་སོ་འདི་ཨ་ནི་གང་ལྟར་བོད་དོན་སྒྲུབ་པར་བྱེད་པ་ལ་ཡ་རྩ་བའི་ཆ་རྐྱེན་མེད་དུ་མི་རུང་བ་གཉིས་ཡོད་རེད། ད་འདི་ལ་ཡ་ཨ་ནི་བློ་སྙིང་བྲང་གསུམ་གཏད་པའི་ཐོག་ནས་ཨ་ནི་ཤར་བསྐྱོད་ཀྱི་ཐོག་ནས་ཨ་ནི་དེ་ལ་ཡ་དབུ་དཔུང་འདི་ཞུ་ཐུབ་མཁན་ཅིག་དེ་འདྲས་ཅིག་ང་ཚོ་སྤྱི་འཐུས་ཅིག་གདམ་དགོས་ཀྱི་ཡོད་རེད། ད་ངས་ད་ལྟ་ལབ་པའི་དེ་བོད་དོན་སྒྲུབ་ཡ་ལ་ཡ་མེད་དུ་མི་རུང་བའི་རྩ་བའི་ཆ་རྐྱེན་གཉིས་དེ་ག་རེ་རེད་ལབ་པ་ཡིན་ན། ད་འདི་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ལ་ཡ་ཤར་བསྐྱོད་གནང་ཐུབ་མཁན་དེ་གཅིག་བྱས། དེ་ནས་ཆ་རྐྱེན་གཉིས་པ་དེ་ཁོང་གིས་བཙུགས་བཞག་པའི་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་རེད་བ། འདི་ལ་ཡ་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ད་ཤ་ཚ་ཞེན་ཁོག་དང་འདི་ལ་ཡ་དབུ་བ་དཔུང་འདེགས་རེད། ཨ་ནི་བཙན་བྱོལ་སྒྲིག་འཛུགས་འདི་སྲ་བརྟན་རྒྱུན་གནས་ཡོང་ཐབས་ཐོག་ལ་ཡ་ད་དཀའ་ལས་བརྒྱབ་བྱས་ལྷག་བསམ་རྣམ་དག་གིས་འདི་ལ་ཡ་ཞབས་ཞུ་སྒྲུབ་མཁན་དེ་འདྲས་ཀྱི་ང་ཚོ་འཐུས་མི་ཅིག་ཡ་བཏང་ཐུབ་པ་དགོས་ཀྱི་རེད། དེ་འདྲས་ཞུ་ཡ་བྱས། ད་དེ་ནས་གལ་སྲིད་ང་ཚོ་ད་ལྟ་གོང་དུ་བཤད་པའི་གི་སྤྱི་འཐུས་ཀྱི་ཁྱད་ཆོས་ལ་ཡ་ཤེས་བྱ་ཡོན་ཏན་འཇོན་ཐང་ཡོད་མཁན་སྐད་ཡིག་འདྲ་མི་འདྲ་ཤེས་བསྡད་མཁན་དེ་འདྲས་ཡོད་པ་གང་ཞིག་ལ་ཡ་ད་རྩ་བའི་ཆ་རྐྱེན་ད་ལྟ་བོད་དོན་སྒྲུབ་ཡ་གི་རྩ་བའི་ཆ་རྐྱེན་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ཤར་བསྐྱོད་གནང་ཡ་དང་། སྒྲིག་འཛུགས་འདི་ལ་ཡ་དབུ་བ་དཔུང་འདེགས་ཞུ་ཡ། འདི་གཉིས་ཀྱི་ལ་ཡ་ཨ་ནི་ལྡོག་ཏུ་འགྲོ་བྱས་བྱས་ལས་ཀ་བྱེད་མཁན་ཅིག་གལ་སྲིད་སླེབས་པ་ཡིན་ན། ཤེས་བྱ་ཡོན་ཏན་ག་ཚོད་ཡོད་ལབ་པ་ཡིན་ནའི་ད་ལྷག་བསམ་སྙིང་སྟོབས་ཡོད་ལབ་པ་ཡིན་ནའི་དེ་འདྲའི་མི་ཅིག་ཡར་སླེབས་པ་ཡིན་ན། གནས་སྐབས་ལ་ང་ཚོ་བོད་དོན་ཡིན་ཟེར་བྱས་བྱས་ཚགས་པར་ནང་ཐོན་ཡའི་གནས་ཚུལ་གཅིག་གཉིས་ད་འཁོད་ཐུབ་ཀྱི་རེད། འདི་ལ་ཧང་སང་ཡ་གང་ཡང་མི་འདུག་ཡིན་པ་ཡིན་ན་ཕུགས་རྒྱང་རིང་པོའི་ཐོག་ནས་ར་བོད་སྤྱི་པའི་རྩ་དོན་བདེན་མཐའ་རང་གསལ་ཡའི་ཐོག་ལ་ཡ་ནུས་པ་ཅིག་ཐོན་གྱི་རེད་པས་ཟེར་ལབ་ན་ད་འདི་ཁག་པོ་ཞེ་པོ་ཆགས་ཚར། ཧ་ལམ་མི་སྲིད་པ་འདྲ་བོ་ཅིག་ཆགས་ཚར་རེད། བྱས་ཙང་ཡིན་གཅིག་མིན་གཅིག་མེད་དུ་མི་རུང་བའི་ཆ་རྐྱེན་གཉིས་དེ་ལ་ཡ་རྣམ་པ་ཚོས་དགོངས་པ་བཞེས་རོགས་གནང་། དེ་འདྲའི་མི་ཅིག་བདམས་ཐུབ་པ་གནང་རོགས་གནང་། ར་བཀའ་དགོངས་ལ་ཤར་བསྐྱོད་གནང་མཁན་ཅིག་དང་སྒྲིག་འཛུགས་དེ་ལ་དབུ་བ་དཔུང་འདེགས་ཞུ་ཐུབ་མཁན་དེ་འདྲའི་མི་ཅིག་བདམས་རོགས་གནང་ཟེར་བྱས། འདི་ཞུ་ཡ་བྱས། ད་དེ་ནས་ད་ངས་ཆ་རྐྱེན་གཉིས་དེ་སྒང་ལ་འགྲེལ་བཤད་ཞུས་པ་ན་ཆ་རྐྱེན་དང་པོ་དེ་བོད་དོན་སྒྲུབ་པར་བྱེད་པ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་ལ་ཡ་ཤར་བསྐྱོད་བྱ་དགོས་རེད་ཟེར་ལབ་དེ་འདི་གི་དོན་དག་འདི་ག་རེ་གོ་དགོས་འདུག་དེ་དོན་དག་འདི་འགྲེལ་བཤད་བརྒྱབ་ཡོད་ན། དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ལམ་སྟོན་ལ་ཡ་ཤར་བསྐྱོད་བྱ་དགོས་རེད་ཟེར་ལབ་དུས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། བཀའ་དགོངས་དེ་བོད་སྤྱི་པའི་རྩ་དོན་ཁོ་རང་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ཡོད་ན་མེད་ན་ད་ག་རང་ཆགས་བསྡད་ཡོད་རེད། འདི་གཉིས་གཉིས་ང་ཚོས་ཀྱི་ངེས་པར་དུ་འདི་གཉིས་དོན་གཅིག་མིང་གི་རྣམ་གྲངས་ལ་ལྟ་ཐུབ་པ་དགོས་ཀྱི་ཡོད་རེད། ད་འདི་དངོས་ཡོད་གནས་ཚུལ་ད་ག་རང་ཆགས་བསྡད་ཡོད་རེད། རེད་བ། ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་འདི་ངོ་མ་འདི་ཁོང་གི་སྐུ་ཚེ་ཧྲིལ་པོ་འཛམ་གླིང་སྤྱི་གི་ད་ཞི་བདེ་རེད། འཛམ་གླིང་སྤྱི་ལ་དགོངས་པ་བཞེས་དེ་རེད། དེ་ནས་འཛམ་གླིང་སྤྱི་དང་ཡང་སྒོས་ཨ་ནི་ང་རང་ཚོའི་བོད་རྒྱལ་ཁབ་མི་རིགས་རིག་གཞུང་དང་བཅས་པ་ལ་ཡ་ད་དགོངས་པ་བཞེས་བྱས་ད་ལྟ་བར་དུ་ཕྱག་ལས་གནང་བཞུགས་པ་རེད་བ། བྱས་ཙང་སྐུ་ཚེ་ཧྲིལ་པོའི་གི་ཐུགས་ཀྱི་དགོངས་པ་ཟེར་ན་རེད། ཕྱག་ལས་མཛད་འཕྲིན་འདི་གའི་ཆ་ཚང་འདིའི་དོན་དག་གནང་བཞུགས་རེད། བྱས་ཙང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ལ་ཤར་བསྐྱོད་བྱ་དགོས་རེད་ཟེར་དུས་ཙམ་པ་ལ། ཆོལ་ཁ་ཕྱོགས་རིས་ལ་སོགས་པ་ཆ་ཚང་སྤངས་ནས་བོད་སྤྱི་པའི་རྩ་དོན་འབའ་ཞིག་ལ་ཡ་བསམ་བློ་བཏང་མཁན་ཅིག་དགོས་ཀྱི་ཡོད་རེད་ལབ་པ་གཉིས་དོན་དག་གཅིག་པ་ཆགས་བསྡད་ཡོད་རེད། འདི་ང་ཚོ་གསལ་པོ་ཞེ་པོ་ཞིག་མཁྱེན་དགོས་ཀྱི་རེད་ད། བྱས་ཙང་སྐབས་རེ་ང་ཚོ་འདི་དགོངས་པ་བཞེས་སྟངས་ཐོག་ལ་ཡ་ཁ་ཤས་ཀྱིས་འགྲེལ་བཤད་ལོག་པ་བརྒྱབ། ཁ་ཤས་དེ་འཁྲུལ་འགྲོ་མཁན་དེ་འདྲ་མེད་འགྲོ་བསམ་ང་དོགས་པ་ཡོང་གི་འདུག་བྱས་ཙང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ནང་ལ་ཡ་ད་བོད་སྤྱི་པའི་རྩ་དོན་འདི་ཚུལ་སྟངས་སྒང་ལ་ང་ཚོས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ནའི་རེད་བ། སྐུ་ཚེ་ཧྲིལ་པོའི་ཕྱག་ལས་ད་ག་རང་གནང་བཞུགས་རེད། ད་ད་རེས་སང་ཉིན་ང་ཚོས་ཀྱི་ད་ཁོང་གི་ཐུགས་བསྐྱེད་དམ་བཅའ་བཞི་ཟེར་ལབ་ནས་འགྲེལ་བཤད་ཅིག་ཡོང་གི་ཡོད་རེད་བ། ད་འདིའི་ནང་ལོགས་ལ་ཨ་ནི་བོད་པའི་ཆོས་དང་རིག་གཞུང་ཟེར་ལབ་པ་ཡིན་ནའི་བོད་སྤྱི་པའི་རྩ་དོན་འདི་ཐུགས་བསྐྱེད་དམ་བཅའ་བཞི་ནང་ཚུད་འདུག་ཨ། ད་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་ཟེར་ལབ་ནས་ད་འདུག་སེ་རྣམ་གྲངས་ཕྱེ་བསྡད་ཡ་དེ་ཡང་ངས་བརྗེད་སྟངས་འདི་ག་འདྲ་འདྲ་བོ་ཅིག་བརྗེད་དགོས་ཟེར་ལབ་ན། འདི་གས་འདི་ཕྱག་ལས་སྐུ་ཚེ་ཧྲིལ་པོ་ད་ལྟ་བར་དུ་ཕྱག་ལས་གནང་བཞུགས་པ་རེད་བ། འཛམ་གླིང་སྤྱི་གི་ཆེད་ཆོས་ལུགས་རིས་མེད་ཆེད་འདི་ཚོ་ག་ལ་བོད་དོན་ཆེད་ཕྱག་ལས་གནང་བཞུགས་རེད། ད་འདི་མར་རྣམ་དབྱེ་འདྲ་བོ་ཅིག་ཕྱེ་ཡོང་དུས་ཙམ་པ་ཨ་ནི་ཐུགས་བསྐྱེད་དམ་བཅའ་ཟེར་ལབ་རྣམ་དབྱེ་ཕྱེ་བཞག་པ་འདི་འདི་ངའི་དཔེ་མཚོན་དེ་ལ་འདི་གཅིག་པ་གཅིག་རྐྱང་ཨེ་འདྲས་མཇལ་གྱི་འདུག་ད་ལྟ་ང་ཚོ་སངས་རྒྱས་ཀྱི་ཆོས་གསུངས་བཞག་རྒྱུ་འདི། འདི་ལ་ཡ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་ལས་འཁྲུངས་བྱས་རྣམ་དཔྱོད་ཀྱི་རྩལ་ལས་ཨ་ནི་སྐུ་མདུན་གྱིས་ད་ལྟ་དེ་འདྲས་ཅིག་བཀའ་གནང་གི་འདུག་བ། སངས་རྒྱས་ཀྱི་ཆོས་དེ་ནང་པ་སངས་རྒྱས་པའི་གི་ལྟ་གྲུབ། ནང་པ་སངས་རྒྱས་པའི་གི་ད་ཆོས། ནང་པ་སངས་རྒྱས་པའི་གི་ད་ཚན་རིག་ལབ་ནས་དབྱེ་བ་ཅིག་ཕྱེ་ཡོང་གི་འདུག་བ། དེ་གའི་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་ཡོད་བསྡད་པ་ཅིག་རེད་བ། ད་འདི་རྣམ་དབྱེ་འདུག་སེ་ཕྱེ་བསྡད། འདི་དང་གཅིག་པ་གཅིག་རྐྱང་ད་ལྟ་ཁོང་གི་སྐུ་ཚེ་ཧྲིལ་པོ་ཕྱག་ལས་གནང་བཞག་རྒྱུ་དེ་ད་མར་དབྱེ་བ་འདྲ་བོ་ཅིག་ཕྱེ་བཞག་ན་འདི་འདྲ་ཅིག་རེད། བྱས་ཙང་མདོར་བསྡུས་ནས་ཞུས་པ་ན་སྐུ་ཚེ་ཧྲིལ་པོའི་གི་ཕྱག་ལས་གནང་བསྡད་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ལ་ཤར་བསྐྱོད་བྱེད་དགོས་རེད་ཟེར་དུས་ཙམ་པ་ལ་དེ་བོད་སྤྱི་པའི་རྩ་དོན་བྱེད་དགོས་རེད་ཟེར་ལབ་ཡ་འདི་གཉིས་གཉིས་དོན་དག་གཅིག་པ་རེད། དེ་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་བཀའ་དགོངས་ནང་ལ་ཡ་སྐུ་སྒེར་གྱི་དོན་དག་ཅིག་ག་པར་ཡོད། ཁྱེད་རང་ཚོ་སྟོན་ཤིག་ད། སྐུ་སྒེར་གྱི་དོན་དག་ཅིག་རྩ་བ་ཉིད་ནས་མེད་པ། དེ་ལ་ཡ་རྣམ་པ་ཚོ་ལ་ཡ་ངས་དྲན་སྐུལ་ཅིག་ཞུས་པ་ཡིན་ན། དེ་སྔ་ནས་སྔོན་མ་རྒྱ་ནག་གཞུང་གིས་ག་རེ་བཤད་བསྡད་ཀྱི་ཡོད་རེད། ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཚུར་ཨ་ནི་བོད་ལ་ཕེབས་ཤོག་ཁྱེད་རང་ཕར་ཕེབས་པ་ཡིན་ན་ང་ཚོའི་ངོས་ནས་ཁྱེད་རང་ལ་ཡ་ཐོབ་དང་གོ་ས་དང་གོ་གནས་དང་མཐུན་རྐྱེན་དང་ཆ་རྐྱེན་ག་རེ་དགོས་ན་ཆ་ཚང་བསྐྲུན་ཆོག་ཁྱེད་རང་ཕར་ཤོག་ཅེས་འདི་འདྲས་ རྒྱ་ནག་གཞུང་གིས་འདི་བཤད་བསྡད་ཀྱི་ཡོད་རེད། དེ་ལ་ཡང་རྒྱལ་བ་རིན་པོ་ཆེ་གིས་བཀའ་ལན་དུ་མ་སོང་ན་ག་རེ་གནང་གི་ཡོད་རེད་ཟེར་ལབ་ན། འདི་ང་མི་གཅིག་གི་གནད་དོན་ལ་རྩ་བ་ཉིད་ནས་ཐུག་པ་མེད་ད་ཟེར། ང་སྒེར་ལ་ཅིག་ཐོབ་དང་གོ་ས་འདི་འདྲའི་དགོས་ཡ་ཅིག་རྩ་བ་ཉིད་ནས་མེད། ད་ལྟ་ང་ཚོས་བཤད་བསྡད་ཡ་དེ་བོད་མི་རིགས་ཀྱི་དཀའ་སྡུག་དེ། བོད་མི་རིགས་ཀྱི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་རེད། གནད་དོན་ཐུག་ས་འདི་ཡིན་མ་གཏོགས་ང་མི་སྒེར་གཅིག་གི་གནས་ཚུལ་མེད་ད་ཟེར་བྱས་བྱས་སྐུ་མདུན་བཀའ་གནང་ཡ་དེ་འདི་ཡིན་པ། རྒྱ་ནག་གིས་བོད་མི་རིགས་ཀྱི་གནད་དོན་ཟེར་ཅིག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་གནས་ཚུལ་ཁོ་ཚོས་བཤད་བསྡད་ཡོད། ཁོ་ཚོས་འདི་བཤད་བསྡད་ཡོད་རེད་བ། བྱས་ཙང་འདི་ཟེར་དུས་ཙམ་པ་ལ། ད་ལྟ་ང་ཚོས་ནམ་རྒྱུན་བཤད་བསྡད་ཡ་འདི། རྒྱལ་བ་རིན་པོ་ཆེའི་བཀའ་དགོངས་ལ་ཤར་བསྐྱོད་བྱས་བྱས་ལས་ཀ་བྱེད་དགོས་རེད་ཟེར་ལབ་པ་འདི་བོད་སྤྱི་པའི་རྩ་དོན་འབའ་ཞིག་ལ་གོ་དགོས་ཀྱི་རེད། དེ་མ་གཏོགས་ཅིག་ཡང་ཁ་ཤས་ཀྱིས་འདི་ལ་ཡ་འགྲེལ་བཤད་ལོག་པ་རྒྱབ་རོགས་རྒྱབ་རོགས་བྱེད་ཡོང་གི་འདུག་བ། འདི་ལབ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཡང་ཆོས་ཕྱོགས་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་བོད་མི་མང་པོ་ཞིག་གིས་ཁོང་གི་རྩ་ནས་ད་གསུང་ཆོས་དང་དབང་ལ་ཞུས་པ་སོགས་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁོང་གི་ད་བཀའ་སློབ་ལམ་སྟོན་དེ་ག་ལ་ཡང་ང་ཚོ་ད་རྗེས་སུ་འདུག་འགྲོ་དགོས་རེད་ལབ་འདི་འདྲའི་འགྲེལ་བཤད་རྒྱབ་རོགས་རྒྱབ་རོགས་བྱེད་ཀྱི་འདུག་བ། འདི་ཧ་ལམ་ཆོས་ཕྱོགས་རྐྱང་པ་ཡིན་པའི་བཟོ་འདྲ་ཅིག་ཡིན། བོད་སྤྱི་པའི་རྩ་དོན་བོད་རྒྱལ་ཁབ་མི་རིགས་ཀྱི་ཐོག་ལ་ཡ་ཨ་ནི་རིག་གཞུང་དང་བཅས་པའི་ཐོག་ལ་ཡ་ཨ་ནི་བཀའ་སློབ་ལམ་སྟོན་མེད་པའི་བཟོ་འདྲ་འདི་འདྲས་ཀྱི་འདང་བཏང་འགྲོ་བཟོ་འདྲ་ཅིག་ཁ་ཤས་ཀྱིས་འདི་འདྲས་ལྷག་པར་དུ་ད་ལྟ་ཆབ་སྲིད་ཀྱི་སྡེ་ཚན་ནང་དང་ལས་འགུལ་བ་ཡིན་ཟེར་མཁན་འདི་ཚོའི་ནང་ལ་འདི་འདྲས་ཀྱི་འགྲེལ་བཤད་ཅིག་སླེབས་རོགས་སླེབས་རོགས་བྱེད་མཁན་ཅིག་ངས་འདི་འདྲས་ཤིག་མཐོང་བསྡད་ཀྱི་འདུག་བྱས་ཙང་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། ད་འདི་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ལམ་སྟོན་ལ་ཤར་བསྐྱོད་བྱེད་དགོས་རེད་ལབ་དུས་ཙམ་པ་ལ། ཤར་བསྐྱོད་བྱེད་སྟངས་དེ་ཡང་ཁོང་གི་བཀའ་སློབ་ལམ་སྟོན་ལ་ཡང་སློབ་སྦྱོང་བྱས་པའི་ཐོག་ནས་ཤེས་པའི་ཐོག་ནས་ངེས་པ་རྙེད་པའི་ཐོག་ནས་ཤར་བསྐྱོད་བྱེད་དགོས་ཀྱི་རེད། གལ་སྲིད་འདི་མ་བྱས་པ་ཡིན་ན་ང་ཚོས་སྤྱི་འཐུས་ཅིག་ཡར་བདམས་བཞག་མཁན་ཅིག་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་དགོངས་ལ་ཞེ་དྲག་མགོ་ཚོས་ལ་མ་ཚོས་ལ་འདི་འདྲའི་མི་ཅིག་སླེབས་པ་ཡིན་ན་མ་འོངས་པར་མགོ་ལོག་བརྩིས་སྲིད་ཀྱི་རེད། བྱས་ཙང་བཀའ་དགོངས་འདི་ལ་ཡ་ཤེས་པའི་ཐོག་ནས་ཤར་བསྐྱོད་བྱེད་མཁན་མི་ཅིག་མ་སླེབས་པ་ཡིན་ན། ཨ་ནི་སོ་སོ་མ་ཤེས་པའི་གི་རྒྱུ་མཚན་དུ་བྱས་བྱས་ནས་ཨ་ནི་ཁོང་གི་བཀའ་སློབ་ལ་འགྲེལ་བཤད་ལོག་པ་རྒྱབ་ཡ། ད་ག་ནང་བཞིན་སོ་སོ་ལམ་ལོག་པ་སྒང་ལ་འགྲོ་ཡ་དེ་འདྲས་ཀྱི་གནས་སྟངས་ཆགས་སྲིད་ཀྱི་རེད་ད། ད་འདི་འདས་པའི་ང་ཚོ་བྱུང་རིམ་ནང་བལྟས་པ་ཡིན་ན་ངས་དེ་དཔེ་མཚོན་ཁག་གཉིས་ཤིག་ཞུས་པ་ཡིན་ན། དང་པོ་དེ་ལ་ཡ། ཨ་ནི་དེ་སྔ་སྲིད་ཟུར་གྱི་སྐབས་ལ་ཁོང་གིས་བཀའ་མོལ་ཚབས་ཆེན་པོ་ཅིག་གསུངས་ཡོད་རེད། འདི་ག་རེ་ཟེར་ལབ་པ་ཡིན་ན། སྲིད་ཟུར་གྱིས་དེ་སྔ་རྒྱལ་བ་རིན་པོ་ཆེ་ཨ་ནི་ཨ་མི་རི་ཀའི་ཕོ་བྲང་དཀར་པོ་ནང་ལ་ཡ་འདས་པའི་དུས་ཡུན་ནང་ལ་ཕེབས་བཞག་པ་འདི་གའི་ཆ་ཚང་ཨ་ནི་རྒྱལ་བ་རིན་པོ་ཆེ་ཆོས་ཕྱོགས་ཀྱི་རྐྱང་པའི་དབུ་ཁྲིད་གནང་ནས་ཕེབས་པ་རེད་མ་གཏོགས། ཁོང་ཆབ་སྲིད་ཀྱི་དབུ་ཁྲིད་གནང་བྱས་ནས་བོད་མི་རིགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་གནང་བྱས་ནས་དུས་ནམ་ཡང་ཕེབས་ཡོད་མ་རེད། ད་འདི་གསལ་པོ་ཞེ་པོ་བཟོ་དགོས་རེད་ཅེས་དེ་འདྲའི་བཀའ་མོལ་ཚབས་ཆེན་པོ་ཞིག་གནང་ཡོད་བ། ད་འདི་དངོས་ཡོད་གནས་ཚུལ་ཐོག་ནས་འདི་རྩ་བ་ཉིད་ནས་ཏག་ཏག་བསྡད་མེད་བ། ག་རེ་ཟེར་ན་སྐུ་དབང་རྩིས་སྤྲོད་གནང་ཡས་2011་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཧྲིལ་པོའི་ནང་ལོགས་དུས་ཡུན་རིང་བ་འདི་ཆོས་སྲིད་གཉིས་ཀའི་ཐུགས་འགན་བཞེས་རེད་བ། མི་ལོ་ཧྲིལ་པོ་60་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་རེད་བ། རྒྱལ་བ་རིན་པོ་ཆེ་ཕོ་བྲང་དཀར་པོ་ནང་ལ་ཕེབས་བྱས་ཨ་རིའི་སྲིད་འཛིན་ཇི་མི་ཁ་ཊར་ནས་ཨོ་བྷ་མ་བར་དུ་སྲིད་འཛིན་རིམ་པ་ལྔ་དངོས་སུ་མཇལ་འཕྲད་ཞུས་པ་འདི་གའི་ཆ་ཚང་ང་རང་ཚོ་བོད་མི་རིགས་ཀྱི་དཀའ་སྡུག་སེལ་ཡ་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡ་ཕེབས་བཞག་པ་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། དངོས་ཡོད་གནས་ཚུལ་ཐོག་ལ་དེ་ཡང་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པའི་གནས་སྐབས་ལ་ཡ་ཕེབས་བསྡད་རེད་བ། བྱས་ཙང་འདི་བཀའ་སློབ་ཁོང་གིས་བཀའ་མོལ་ཚབས་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ལ་ཡ་རྣམ་པ་ཚོ་ཐུགས་དྲན་གསོས་དགོས་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་དེ་སྔ་དབུས་གཙང་གི་སྤྱི་ཟུར་ད་སྐུ་ངོ་ཟླ་བ་ཕུན་སྐྱིད་ད་ལྟ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་གཞན་ཅིག་ཆགས་བསྡད་རེད། ཁོང་གིས་དེའི་ནང་ལོགས་ལ་བཀའ་ལན་དུ་མ་སོང་ན་ག་རེ་གནང་སོང་། སྲིད་ཟུར་ལ། རྒྱལ་བ་རིན་པོ་ཆེ་འདས་པའི་དུས་ཡུན་ནང་ལོགས་ལ་ཡ་ཕོ་བྲང་དཀར་པོ་ལ་ཕེབས་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་ཨ་ནི་ཨ་རིའི་སྲིད་འཛིན་འདི་ཚོ་ལ་ཡ་ནང་པའི་ཆོས་གསུང་ག་ཕེབས་ཡོད་མ་རེད། དུས་འཁོར་དབང་ཆེན་གནང་ག་ཕེབས་ཡོད་མ་རེད། གསུང་ཆོས་གནང་ག་ཕེབས་ཡོད་མ་རེད་ད། དེ་བོད་རྒྱལ་ཁབ་དང་མི་རིགས་རེད་བ་དཀའ་ངལ་སེལ་ཡ་ཆེད་དུ་དེ་ཡ་ཨ་ནི་ཞུ་གཏུག་གནང་ག་ཕེབས་རེད་ཅེས་ཁོང་གིས་འདུག་སེ་བཀའ་གནང་སོང་ཨ། བྱས་ཙང་ད་འདི་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་སོ་སོས་མ་རྟོགས་པ། ཡང་མིན་ན་རྟོགས་བཞིན་དུ་འགྲེལ་བཤད་ལོག་པ་བརྒྱབ་བསྡད་པ་གནས་སྟངས་འདི་འདྲ་ཅིག་ཆགས་འགྲོ་གི་འདུག་བ། ད་འདི་ནས་དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན། ལོ་ཤས་གོང་ལ་ཡ་ད་ལྟའི་དབུས་གཙང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཨ་ནི་ཁོང་གི་ངོས་ནས་ད་ལྟ་རྒྱ་གར་གྱི་ད་ཁྲོམ་ས་ང་ནོར་མེད་ན་ཨཇ་མེར་ཟེར་ས་འདུག་བ་ཅིག་ཡིན་ས་རེད། དེ་ལ་ཡ་བོད་པའི་ཁྲོམ་ས་ཁག་ཅིག་ཚོང་སྐྱོན་མཁན་ཁོ་རང་ཚོ་ཁག་ཅིག་ལ་ཡ་བཀའ་སློབ་གནང་བའི་སྐབས་ལ་ཁོང་ག་རེ་གསུངས་སོང་། དེ་ངས་གོ་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དབུ་མའི་ལམ་གསུངས་བསྡད་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་དགྲ་བོ་ལ་སྙིང་རྗེས་ཀུན་ནས་བསླངས་པའི་འཛིན་པའི་སྲིད་བྱུས་ཤིག་རེད། དགྲ་བོ་རྒྱ་དམར་ལ་ཡ་སྙིང་རྗེ་འཛིན་པའི་སྲིད་བྱུས་ཤིག་རེད་ཟེར་བྱས་ཤོད་ར། ཨ་ནི་དེ་འདྲས་ཀྱི་སྲིད་བྱུས་ལ་ཡ་ཡིད་ཆེས་གནང་བསྡད་མཁན་དེ་ཚོ་ང་ཧང་སང་གི་འདུག་ཟེར་བྱས་འདུག་ཁོ་རང་གིས་གསུངས་གནང་སོང་ཨ། ད་དེ་བཀའ་མོལ་ཧང་སང་གི་ཚབས་ཆེན་པོ་ཅིག་རེད། བཀའ་མོལ་འདི་གི་ཤུགས་ཀྱི་གོ་བ་ག་རེ་གོ་གི་འདུག་ང་ཚོ། དགྲ་བོ་རྒྱ་དམར་ལ་སྙིང་རྗེ་སྒོམ་པའི་སྲིད་བྱུས་ཅིག་རེད་ལབ་པའི་སྐབས་ལ། ཨ་ནི་ཤུགས་ལ་ བོད་རྒྱལ་ཁབ་དང་མི་རིགས་བློས་བཏང་བའི་བཟོ་འདྲ་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་འདི་ལ་ཡ་དགོངས་པ་རྩ་བ་ཉིད་ནས་མ་བཞེས་པའི་བཟོ་འདྲ་ཅིག་ཤུགས་ལ་གོ་བ་འདི་རྒྱབ་ཀྱི་འདུག་བ། འདི་གོ་གི་འདུག་བ། འདི་དངོས་ཡོད་གནས་ཚུལ་ཐོག་ལ་འདི་རྩ་བ་ཉིད་ནས་མིན་པ། རྒྱལ་བ་རིན་པོ་ཆེ་གིས་ཐོག་མར་ཨ་ནི་དབུ་མའི་ལམ་ཟེར་ཡ་དེ་ཁོང་གི་ཐུགས་ཀྱི་དགོངས་པ་ལས་འཁྲུངས། བར་དུ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་བྱས། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་ཡ་གཏན་འབེབས་ཕྱིན་པའི་རྗེས་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་ཨ་ནི་བཀའ་བློན་ཁྲི་པ་དུས་ཡུན་གཉིས་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་བོད་རྒྱ་འབྲེལ་མོལ་བྱུང་བྱས། བོད་རྒྱ་འབྲེལ་མོལ་ཕལ་ཆེར་ཐེངས་དགུ་བཅུ་གནང་བའི་བརྒྱུད་རིམ་གྱི་དེའི་གི་མཐའ་མའི་དུས་དེ་ལ་ཡ་ཨ་ནི་དབུ་མའི་ལམ་གྱི་དགོས་འདུན་ཡོངས་སུ་རྫོགས་པ་ཅིག་ཨ་ནི་རྒྱ་ནག་གཞུང་གི་སྒྲོག་ཙེ་སྒང་ལ་བཞག་ཚར་ཡིན་པ། བྱས་ཙང་དབུ་མའི་ལམ་གྱི་དགོས་འདུན་འདི་ནང་ལོགས་ལ་ཡ་ང་ཚོ་བོད་པ་ལ་དགོས་ཡ་དེ་གའི་ཆ་ཚང་འདི་ན་གསལ་བཞག་ཡོད་པ། ང་རང་ཚོ་ལ་དགོས་ཡ་སྐད་ཡིག་དང་ཆོས་དང་རིག་གཞུང་དང་སྨྲ་བརྗོད་རང་དབང་། བསམ་བརྗོད་ཀྱི་རང་དབང་། ཁོར་ཡུག་སྲུང་སྐྱོབ་ལ་སོགས་པ། དེ་ཡང་ཨ་ནི་ཆོལ་གསུམ་གཅིག་ཏུ་སྒྲིལ་བའི་བོད་ས་ལ་ཡ་བོད་མི་རིགས་ཁྱབ་བསྡད་རྒྱུ་གི་བོད་ས་ཡོངས་རྫོགས་ལ་ཡ་གཅིག་མཚུངས་ཀྱི་རེད་བ། ཨ་ནི་ག་རེ་ཟ། མིང་དོན་མཚུངས་པའི་རང་སྐྱོང་ཅིག་དགོས་ཀྱི་ཡོད་ཟེར་དུས། འདི་གསལ་ཞིང་གསལ་བ། ང་ཚོའི་བོད་མིའི་གི་དགོས་འདུན་ཟེར་ན་རེད། ང་ཚོའི་བོད་མིའི་ད་ཁེ་ཕན་འདི་དུས་ནམ་ཡང་བློས་བཏང་མེད་པ། དབུ་མའི་ལམ་གྱི་དགོས་འདུན་ལ་གསལ་ཞིང་གསལ་བ་བཀོད་ཡོད་རེད་བ། དེ་གཅིག་རེད། སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདས་པའི་ནང་ལོགས་བཀའ་སློབ་མང་པོ་གནང་བའི་ནང་ལོགས་ནས་ད་དུང་འདི་ག་ལ་ཡ་ཁོང་གི་འགྲེལ་བཤད་དུ་མ་སོང་ན་ག་རེ་བསྐྱོན་ཡོད་རེད་ཟེར་ན། ད་རེས་སང་ཉིན་ད་ལྟ་རྒྱ་མི་ད་དེ་བས་ཀྱང་སྟོབས་ཆེ་རུ་ཕྱིན་བསྡད་རེད་བ། སྐབས་དེ་དུས་ནས་བཀའ་གནང་ཡ་ལ་ད་རྒྱ་ནག་དེ་ཕྱི་དངོས་པོ་ཡར་རྒྱས་ཞེ་པོ་ཅིག་ཕྱིན་བྱས་རྒྱལ་སྤྱིའི་ནང་ལ་སྟོབས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་ཟེར་དུས་ཙམ་པ་ཕྱི་དེ་ང་ཚོ་རྒྱ་ནག་གི་མངའ་ཁོངས་ལ་འདུག་བསྡད་པ་ཡིན་ན། ཨ་ནི་ནང་དུ་ལ་ཡང་ང་ཚོ་ལ་དགོས་ཡ་གི་ད་ཁེ་ཕན་རང་སྐྱོང་ཚད་ལྡན་ཅིག་བྱུང་པ་ཡིན་ན། ཨ་ནི་རྒྱ་ནག་གི་མངའ་ཁོངས་ལ་འདུག་བསྡད་པ་ཡིན་ན། ཨ་ནི་རྒྱ་ནག་དེ་ཕྱི་དངོས་པོ་ཡར་རྒྱས་ང་ཚོ་ལས་ཞེ་དྲག་ཚད་མཐོ་རུ་ཕྱིན་ཡོད་རེད། ང་ཚོ་ཕྱི་དངོས་པོ་ཞེ་པོ་རྗེས་ལུས་ཐེབས་བསྡད་ཡོད་དུས་ཙམ་པ་དེའི་ཐོག་ནས་ང་ཚོ་ལ་ཕྱི་དངོས་པོ་ཡར་རྒྱས་ཡོང་བའི་ཁེ་ཕན་རག་གི་རེད། ཨ་ནི་རྒྱ་ནག་ལ་ང་ཚོའི་ངོས་ནས་ཨ་ནི་བོད་པའི་ངོས་ནས་ཨ་ནི་རྒྱ་མི་རིགས་ལ་ཡ་ཨ་ནི་ཕར་ད་ཆོས་དང་རིག་གཞུང་གི་ཐོག་ནས་ཁེ་ཕན་སྤྲད་ཐུབ་ཡ་དེ་འདྲ་ཡོང་གི་རེད་ཟེར་དེ་འདྲ་ཡིན་ཅེས་ནས་བཀའ་མོལ་གནང་ཡོད་བ། དེ་ཟེར་དུས་ཙམ་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་འོག་ནས་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་དུས་ནམ་ཡང་བློས་བཏང་ཡོད་མ་རེད་ད། འདི་འདྲའི་འགྲེལ་བཤད་བརྒྱབ་ཡོང་དུས་འདི་བཀའ་སློབ་འདི་འགྲེལ་བཤད་ལོག་པ་རེད། འཁྱོག་བཤད་རེད། འདི་ཡང་མིན་ན་མགོ་མ་ཚོས་ནས་བཤད་པ་རེད། ཡང་མིན་ན་བཤད་བཞིན་དུ་ད་ཆབ་སྲིད་ཀྱི་ཁེ་ཕན་སྒྲུབ་པའི་ཆེད་དུ་བཤད་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་ཟེར་དུས་ཙམ་པ་ལ་ད་ང་རང་ཚོས་ཀྱི་བྱས་ཙང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ལ་ཡ་སློབ་སྦྱོང་བྱས་ནས་ཤེས་པའི་ཐོག་ནས་ཨ་ནི་དེ་ལ་ཡ་ཤར་བསྐྱོད་གནང་དགོས་ཟེར་དེ་གི་གནད་འགག་དེ་བསྡད་ཐུབ་པ་རེད། གལ་སྲིད་འདི་ཐོག་ལ་ང་ཚོས་སློབ་སྦྱོང་བྱས་བྱས་ལྷག་པར་དུ་སྤྱི་འཐུས་རྣམ་པ་ཚོ་ཤེས་ནས་ཡ་ཨ་ནི་འདི་ལ་ཡ་ཤར་བསྐྱོད་ཅིག་གནང་མ་ཐུབ་པ་ཡིན་ན་ཨ་ནི་འདི་མགོ་སྐོར་བ་ལས་ཚུད་ཡའི་ཉེན་ཁ་ཡོད་རེད། ཨ་ནི་མི་ཁ་ཤས་ད་ལྷག་པར་དུ་ད་ཆབ་སྲིད་མི་སྣ་ཡིན་འདུག་ད་འདྲ་འདུག་ལས་འགུལ་བ་ཡིན་ནའི་འདྲ་འདུག་ཨ་ནི་ནམ་རྒྱུན་མི་དཀྱུས་མའི་ནང་ལ་ཡིན་པ་ཡིན་ནའི་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཤར་བསྐྱོད་བྱེད་དགོས་ཟེར་དུས་དེ་ལ་འགྲེལ་བཤད་རྒྱབ་ཡས་ད་ཟུར་ཟ་བྱེད་ཡས་དེ་འདྲའི་གནས་སྟངས་དེ་འདྲ་ཆགས་ཀྱི་རེད། ངས་དཔེ་མཚོན་ཞུས་པ་ཡིན་ན་རིགས་གཅིག་གིས་ད་སྤྱི་ཚོགས་ནང་ལ་དེ་འདྲའི་སྐད་ཆ་བཤད་མཁན་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཤར་བསྐྱོད་བྱེད་དགོས་རེད་ཟེར་ལབ་དུས་ཙམ་པ་ཨོ་དེ་འདྲའི་ལབ་བསྡད་མཁན་དེ་སོ་སོ་ཡག་པོ་མཐོང་ཡས་ཆེད་དུ་ལབ་ཀྱི་ཡོད་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱག་མཁན་ཡོང་གི་རེད། དེ་ནས་དོན་དག་གཉིས་པ་དེ་ལ་རྒྱལ་བ་རིན་པོ་ཆེའི་བཀའ་ལ་ཤར་བསྐྱོད་བྱ་དགོས་རེད་ཟེར་ལབ་པའི་སྐབས་ལ་ཨ་ནི་ཁ་ཤས་ཀྱིས་ཡང་ག་རེ་ཞུ་དགོས་རེད་འདི་ལབ་ཀྱི་འདུག་ཨ། ཨོ་ད་རྒྱལ་བ་རིན་པོ་ཆེའི་བཀའ་ལ་ཤར་བསྐྱོད་བྱ་དགོས་རེད་ཟེར་ལབ་དུས་ཙམ་པ་ལ་འདི་ང་ཚོས་ནམ་རྒྱུན་བྱེད་ཐུབ་ཀྱི་མི་འདུག་ཨ། རྒྱལ་བ་རིན་པོ་ཆེ་གིས་སྐྱག་རྫུན་མ་བཤད་གསུང་གི་ཡོད་རེད། ཨ་ནི་རེད་བ། ཨ་ནི་ཕྲག་དོག་དང་ང་རྒྱལ་དང་ཅིག་སྡིག་པ་མ་བསགས་འདི་འདྲ་གསུང་གི་ཡོད་རེད། ང་ཚོ་ཚང་མ་བྱེད་ཀྱི་ཡོད་ཨ་ཅེས་དེ་འདྲའི་འགྲེལ་བཤད་རྒྱག་མཁན་ཡོང་གི་འདུག་ཨ། འགྲེལ་བཤད་ད་འདི་ཚོ་ཚང་མ་འགྲེལ་བཤད་ལོག་པ་ཆགས་བསྡད་ཡོད་རེད། དེ་འདྲའི་འགྲེལ་བཤད་རྒྱབ་ཡོང་གི་འདུག་ཨ། ད་འདི་ལ་ང་ཚོས་ཀྱི་ད་ད་དུང་འགྲེལ་བཤད་གཞན་པ་ཅིག་ག་རེ་ཡོང་གི་ཡོད་རེད་ལབ་པ་ཡིན་ན་རེད་བ། ཨ་ནི། འོང་ད་དུང་ཡང་སྤྱི་ཚོགས་ནང་ལོགས་དེ་འདྲའི་ཅིག་ཡོང་གི་འདུག་ད་ང་ཚོ་ནམ་རྒྱུན་བགྲོ་གླེང་བཟོ་འདྲ་དེ་འདྲའི་གནང་བའི་སྐབས་ལ་ཡ། ཁ་ཤས་འདི་འདྲའི་བཤད་མཁན་ཡོང་གི་འདུག་བར་ལམ། ཨོ་ད་རྒྱལ་བ་རིན་པོ་ཆེའི་མཚན་འཁྱེར་མ་ཡོང་ཨ། རྒྱལ་བ་རིན་པོ་ཆེའི་མཚན་འཁྱེར་མ་ཡོང་ཨ། དེ་འཁྱེར་ཡོང་ན་ཨ་ནི་ང་ཚོ་ད་ཌི་བེཊ་དེ་འདི་མེད་རྒྱུ་ཆགས་འགྲོ་གི་རེད། བགྲོ་གླེང་དུ་མ་སོང་ན། འདི་འདྲའི་བཤད་མཁན་ཡོང་གི་འདུག་ཨ། ད་འདི་བཤད་དུས་སྐད་ཆ་དེ་ཚོ་བསམ་བློ་ཡག་པོ་བཏང་བ་ན་ཚབས་ཆེན་པོ་ཞེ་པོ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ལུང་དང་ཁོང་གི་མཚན་འཁྱེར་མ་ཡོང་ཟེར་དུས་ཙམ་པ་ལ་ཨ་ནི། དེ་གལ་སྲིད་འཁྱེར་ཡོང་སོང་ན་ཨ་ནི་ཁོང་ཚོ་རིགས་པ་རྒྱུ་མཚན་གྱི་ཐོག་ནས་རྩོད་པ་རྒྱབ་ཐུབ་ཀྱི་མེད་པའི་བཟོ་འདྲ་ཅིག་སྐད་བཤད་ཀྱི་འདུག་དེ་ཟེར་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་བཀའ་སློབ་གནང་བཞག་རྒྱུ་དེ་གས་དེ་ཨ་ནི་རིགས་པ་རྒྱུ་མཚན་ཁྱོན་ནས་མེད་པའི་བཀའ་མོལ་རེད་པས། དེ་ཚོ་སྐད་ཆ་དེ་ཚོ་ཞེ་དྲག་ཚབས་ཆེན་པོ་རེད། ད་སོ་སོ་རྒྱུ་མཚན་གྱིས་མ་འདང་དུས་ཙམ་པ་ཨ་ནི་འདུག་སེ་བཤད་བྱས། རྒྱལ་བ་རིན་པོ་ཆེ་བཀའ་སློབ་ལམ་སྟོན་འཁྱེར་ན་ཨ་ནི་ང་ཚོ་འདང་གི་མི་འདུག་ད་སོ་སོ་ལ་རྒྱུ་མཚན་བཤད་ཡོད་ན་རྒྱུ་མཚན་གསུང་ཡ་དགོས་རེད། དེ་དུས་ནམ་ཡང་བཀག་མེད་པ། རྒྱལ་བ་རིན་པོ་ཆེས་ད་ལྟ་བཀའ་གནང་བསྡད་ཡ་དེ་རེད། ང་ཚོ་དམངས་གཙོ་རེད། བོད་རང་བཙན་རྩོད་ཤོག་རེད་བ། ཡིན་ནའི་རང་བཙན་ཡིན་པ་ང་ཚོ་སྒྲུབ་དགོས་ཀྱི་རེད། ཨ་ནི་རང་བཙན་སྒྲུབ་སྟངས་ག་འདྲས་སྒྲུབ་དགོས། ཨ་ནི་ཅིག་དངུལ་དང་མ་སོང་ན་སྒོར་མོ་གཅིག་ཟ་གཉིས་ཟ་ཅིག་འདི་འདྲས་ཡིན་ཅིག་ནི་དཔེ་དྲངས་རེད་བ། འདི་བཀག་ཡོད་མ་རེད་བ། ཡིན་ནའི་རྒྱུ་མཚན་དྲང་དགོས་ཀྱི་རེད་བ། མི་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་འགྲེལ་བཤད་ཅིག་རྒྱབ་དགོས་ཀྱི་རེད་བ། བྱས་ཙང་འདི་འདྲའི་ལབ་མཁན་ཡོང་གི་འདུག་བ། ད་ལྷག་པར་དུ་ད་ལྟ་སྐད་ཆ་འདི། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་སྡིག་པ་མ་བསགས་སྐྱག་རྫུན་མ་བཤད། སྐྱག་རྫུན་མ་བཤད་གསུངས་ཤག་བྱས་ཙང་རྒྱལ་བ་རིན་པོ་ཆེའི་བཀའ་ལ་ཚང་མ་འགྲོ་གི་མི་འདུག་བ་ལ་འགྲེལ་བཤད་རྒྱག་འདི་ད་རྦད་ཁོ་ར་སྐད་ཆ་རྦད་ཁོ་ར་ག་ལ་བ་རེད། ད་ཚབས་ཆེན་ལ་ནི་རེད། འདི་ད་རྦད་འགྲེལ་བཤད་ལོག་པ་རེད། ད་འདི་སྐད་ཆ་འདི་གནམ་ས་ཧེ་བག་རེད། ད་སྐད་ཆ་འདི་བཤད་ཡ་འདི། འདི་ནམ་རྒྱུན་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི། ང་ཚོ་བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཟེར་ལབ་ནས་སྐུ་མདུན་བཀའ་ཅིག་གནང་གི་ཡོད་བ། ད་འདི་རྒྱ་ཆེ་ས་ལ་བོད་སྤྱི་པའི་རྩ་དོན་དང་འབྲེལ་བའི་བཀའ་སློབ་གནང་བཞག་རྒྱུ་རེད་བ། བོད་སྤྱི་པའི་རྩ་དོན་དང་འབྲེལ་བའི་བཀའ་སློབ་འདི་ཚོ་ལ་ཡང་འགྲེལ་བཤད་ལོག་པ་འདི་ལ་ཡང་ཨ་ནི་ངོ་རྒོལ་ཟེར་ན་མི་འདུག་འདི་ལ་ད་ལམ་ལོག་པ་ལ་འགྲོ་བཞིན་དེ་འདྲའི་བྱུང་བའི་གནས་སྐབས་ལ་ཡང་ཨ་ནི་ཁོང་ཐུགས་ཕམ་ཡོང་ཡ་གི་གནས་སྟངས་འདི་འདྲ་ཡོང་གི་ཡོད་རེད། རེད་བ། ད་གང་ཟག་སྒེར་གཅིག་གིས་ཁྱོད་སྐྱག་རྫུན་བཤད་ཀྱི་འདུག་ཨ། སྐྱག་རྫུན་བཤད་ཀྱི་འདུག་ཨ། ཨ་ནི་ཆོས་དང་མ་མཐུན་པའི་ལས་ཀ་དེ་འདྲ་བྱེད་ཀྱི་འདུག་ཟེར་ཡ་དེ་རྩ་བའི་ཆ་ནས་མེད། རྒྱལ་བ་རིན་པོ་ཆེ་སྙིང་རྗེ་བདག་ཉིད་རེད། ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་རྐང་གཅིག་ཨ་ནི་སྡིག་པའི་ལས་བྱས་སོང་ན་འདི་ཚོ་ལ་ཡ་ཐུགས་ལ་སྙིང་རྗེ་ཡོད་པ་དེ་སྨོས་མ་དགོས་ཡ་རེད། ཡིན་པ་ཡིན་ན་ད་ལྟ་འདིའི་སྐད་ཆ་ག་རེ་བཤད་དགོས་ལབ་ན་འདི་སྤྲེལ་སྤྲེལ་བཏང་རྒྱུ་ཡོད་མ་རེད་ད། འདི་དཔེ་མགོ་ལོག་ཆེན་པོ་རེད། ད་འདི་ཁ་བཀག་ཡ་རང་རེད་བ། བྱས་ཙང་ཁོང་གི་བཀའ་སློབ་སློབ་སྦྱོང་མ་བྱས་པ་ཡིན་ན་འདུག་མགོ་འཐོམ་ཡ་གི་སྐད་ཆ་བཟོས་དགོས་རེད་བ། རྒྱལ་བ་རིན་པོ་ཆེ་གིས་སྡིག་པ་མ་བསགས་སྐྱག་རྫུན་མ་བཤད་གསུངས་ཡོད་རེད། ང་ཚོ་ཉན་གི་མི་འདུག་ཨ། དེ་ནང་བཞིན་འདི་ཆབ་སྲིད་ཀྱི་ཨ་ནི་བཀའ་ལྡོག་ཡ་འདི་ཚོ་ལ་ཡ་འགྲེལ་བཤད་འདི་རྒྱབ་བྱས་ནས་ཐར་ཡ་གི་འབད་བརྩོན་བྱེད་ཀྱི་འདུག་ཨ། དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། རྒྱ་ཆེ་ས་ལ་ཡ། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ལ་བོད་སྤྱི་པའི་རྩ་དོན་དང་འབྲེལ་བའི་བཀའ་སློབ་དེ་ལ་ཡ་འགྲེལ་བཤད་ལོག་པ་བརྒྱབ་བྱས། ཁོང་གིས་ད་ལམ་སྟོན་གནང་བཞག་པ་དེ་ལས་ལྡོག་བྱས་དེ་དུས་སྐབས་ལ་ཐུགས་ཕམ་ཡོང་གི་རེད། ང་ཚོས་དཔེ་མཚོན་ཞུས་པ་ཡིན་ན་དེ་སྔ་ག་རེ་ཟ་དེ། ཨ་ནི་ད་ཞིང་གཤེགས་གྲོས་ཚོགས་འཐུས་མི་གཅིག་གིས་ཡ་ད་འདི་ང་ཚོ་བདེན་ཚིག་སྨོན་ལམ་ཚིག་བརྗོད་ཡ་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ལབ་ཡ་ཅིག་འདི་འདྲའི་འགྲེལ་བཤད་ཞིག་བརྒྱབ་པའི་སྐབས་ལ་རྒྱལ་བ་རིན་པོ་ཆེས་གསུངས་སོང་ཨ། ད་འདི་བཤད་ནས་ང་མ་བིན་བཟོ་གི་འདུག་ཨ། ངས་འཛམ་བུ་གླིང་སྤྱི་ལ་ཡ་ད་ང་ཅིག་ག་རེ་ཟེར་དགོས་རེད། ཕྱི་གསལ་ནང་གསལ་ཡིན་ཟེར་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་ཟེར་བྱས་དེ་ལ་ཡ་ཐུགས་ཕམ་བྱུང་སོང་ཨ། ད་ག་ནང་བཞིན་འདས་པའི་དུས་ཡུན་ནང་ལོགས་ལ་ཡང་བོད་གཞུང་བསྡུ་གསོག་རྒྱག་རེད་ཟེར་ཡ་སྐད་ཆ་ཅིག་ཡོད་བ། དེ་ཡང་རྒྱལ་བ་རིན་པོ་ཆེ་གིས་ད་དགོས་པ་རྒྱུ་མཚན་མང་པོ་ཅིག་གཟིགས་འགྲེལ་བཤད་ཆ་ཚང་བསྐྱོན་ཚར་བའི་རྗེས་ལ་ཡ་ད་དུང་འགྲེལ་བཤད་ཨེ་འདྲ་བརྒྱབ་ཡོང་གི་རེད། དེ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཁོང་མ་འོངས་པ་ལ་དུས་ཚོད་རིང་པོའི་ནང་ལོགས་ལ་ཡ་ང་ཚོ་བོད་དོན་བདེན་མཐའ་མ་གསལ་བ་ཡིན་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ད་བོད་མི་སྒྲིག་འཛུགས་གཉིས་དེ་ད་ག་ལ་རུ་སྐུ་དབང་ཡོངས་རྫོགས་ཕར་རྩིས་སྤྲད་ཡོང་དུས་ཙམ་པ་ད་ལྟ་བར་དུ་རྒྱ་གར་གཞུང་གིས་བསམ་ཤེས་གནང་བྱས་རྒྱལ་བ་རིན་པོ་ཆེ་གི་མཚན་གྱི་འོག་ནས་ང་ཚོས་ཏོག་ཙམ་ཁྲིམས་འགལ་ལས་ཀ་ཡིན་ནའི་རྒྱ་གར་གཞུང་མཐོང་ན་མ་མཐོང་མདོག་མདོག་བྱས་བྱས་ཐར་འགྲོ་གི་ཡོད་རེད། བྱས་ཙང་ད་དགའ་ལྡན་ཕོ་བྲང་དང་བོད་མི་སྒྲིག་འཛུགས་དེ་འདུག་ཁ་ཁ་ཕྱིན་ཚར་བའི་རྗེས་ལ་རེད་བ། ཨ་ནི་མ་འོངས་པར་རྒྱ་གར་གཞུང་གི་དཀའ་ངལ་འདྲ་དེ་འདྲ་མ་འཕྲད་ཡ་ཆེད་དུ་ཨ་ནི་དེ་སྔ་ནས་ད་ནེ་རུ་ལྷན་རྒྱས་རྒྱལ་བ་རིན་པོ་ཆེ་ད་བོད་མི་སྒྲིག་འཛུགས་དང་ལྷན་རྒྱས་CTA་ཟེར་ཡ་ཅིག་མོས་མཐུན་ཡོད་པ་གཞིར་བཟུང་དེ་ལ་ཡ་མཐུན་པའི་ཐོག་ནས་ཨ་ནི་མིང་དང་དག་ཚུར་རྗེས་སུ་མཐུན་པ་བྱས་ཅིག་དེ་འགྱུར་བ་ཡ་གང་ཡང་མ་རེད། དེ་མཐུན་པ་བཟོས་བྱས་ཅིག་རེད་བ། CTA་ལབ་པ་ཡིན་ན་མ་འོངས་པ་དཀའ་ངལ་མ་ཡོང་ཡ་ལ་ཁྱད་པར་ཡོད་རེད་བྱས། འདི་འདྲའི་འགྲེལ་བཤད་ཡོངས་རྫོགས་བརྒྱབ་ཚར་བའི་རྗེས་ལ་ཡང་སྐད་ཆ་འདི་འདྲ་བཤད་བྱས་བོད་གཞུང་བསྡུ་གསོག་རྒྱག་རེད་ཟེར་སྐད་ཆ་འདི་འདྲའི་འགྲེལ་བཤད་ལོག་པ་བརྒྱབ་བསྡད་དེ། བཀའ་དགོངས་ལྡོག་འགྲོ་ཡ་ཅིག་དེ་འདྲའི་སྐབས་ཐུགས་ཕམ་ཡོང་དགོས་རེད། རེད་བ། བྱས་ཙང་འདི་ཁྱད་པར་ཞེ་པོ་ཕྱིན་སོང་། ད་ཆོས་ཕྱོགས་སྒང་ལ་སྐད་ཆ་བཤད་ན་ད་ལྟ་བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཟེར་ཡ་དེ་རེད། ད་དགེ་འདུན་པ་འདས་པའི་ནང་ལོགས་ལ་ཡ་བོད་པའི་བླ་མ་སྤྲུལ་སྐུ་རེ་ཟུང་དུ་བ་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དུ་བ་ལ་ཡ་བུད་མེད་ལ་ལག་པ་འཆང་ཡ་རྙོག་དྲ་དེ་འདྲ་ཡོང་ཚར་བ་དེ་འདྲའི་གནས་ཚུལ་དགའ་རབ་ཆེན་པོ་བྱུང་ཡོད་བ། དེ་འདྲའི་བྱུང་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག་ད་ལས་རྒྱུ་འབྲས་ནི་ཡིད་ཆེས་བྱེད་ཀྱི་མ་རེད། ད་འདི་གས་ཅིག་གདོང་པ་ལ་ཅིག་ངོ་ཚ་ཡ་རེ་བ་བྱུང་ན་འདི་ཚོ་མ་རང་པའི་ཚགས་པར་ནང་བཏོན་བཞག་ན་ཡག་ཤོས་རེད་ཟེར་འདི་བཀའ་གནང་སོང་ཨ། བྱས་ཙང་འདི་བསྟན་པ་སྤྱི་བཙན་ལ་དགོངས་པ་བཞེས་ཀྱི་ཡོད་རེད། སངས་རྒྱས་བསྟན་པ་སྤྱི་ལ་མཚན་ཤས་འགྲོ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་ཡ་དང་དགོངས་པ་ཚོམ་ཡ་ཡོང་ཡ་འདུག་སེ་ཡོང་གི་ཡོད་རེད། ད་དེའི་དཔེ་མཚོན་བྱས་ན་ཁྱེད་རང་ཚོ་དྲན་གྱི་ཡོད་ན་བསྟན་པ་སྤྱི་བཙན་ཟེར་ཡ་དེ་ལ་ཡ། ཨ་ནི་དེ་སྔ་ལོ་མང་པོ་ཅིག་སྔོན་ལ་ཡ་ཨོ་སི་ཀྲེ་ལི་ཡ་ལ་ཡ་ཨ་ནི་རྒྱལ་སྤྱིའི་གི་ཆོས་ལུགས་ཀྱི་ཚོགས་འདུ་ཅིག་ཚུགས་རེད། ཆོས་ལུགས་འདྲ་མིན་གྱི་ཚོགས་འདུ་ཚུགས་པའི་གི་རྗེས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་དེ་ཐེངས་མ་མང་པོ་བཀའ་གནང་སོང་། སྐབས་དེ་དུས་ད་ལྟ་བླ་སྤྲུལ་དེ་འདྲའི་རྙོག་དྲ་བྱུང་བའི་སྐབས་ལ་འདི་དང་སྦྱར་བཞིན། ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ཚོགས་འདུ་ཅིག་ཚུགས་པའི་སྐབས་ལ། ཨ་ནི་འབར་མ་གི་དགེ་སློང་ཁ་ཤས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུ་དགོས་ཡོད་གསུང་གི་འདུག་ཨ་ནི་དེ་ཚོགས་འདུ་དེ་གྲུབ་པའི་རྗེས་ལ་ཡ་ཨ་ནི་འགྲིག་གི་རེད་གསུངས་བྱས། ཨ་ནི་ཚོགས་འདུའི་རྗེས་ལ་ཡ་འབར་མ་དགེ་སློང་བཞི་ལྔ་ཅིག་ཡོད་ས་རེད། དེ་སྐུ་མདུན་མཇལ་འཕྲད་ཞུས་འདུག་ཨ། ཁོང་ཚོས་རྒྱལ་བ་རིན་པོ་ཆེ་ལ་ག་རེ་ཞུས་ཤག་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་ད་བོད་བརྒྱུད་ནང་བསྟན་གྲྭ་ཆས་དམར་པོ་ན་བཟའ་དམར་པོ་བཞེས་དེ་ཁྱེད་རང་ཚོ་ལ་ཡ་འདུལ་བའི་ཁྲིམས་ཡོད་རེད་ཅེས་ཁོང་ཚོས་འདི་འདྲས་བཀའ་འདྲི་གནང་གི་འདུག་གསུངས་སོང་ཨ། ད་དེ་ག་རེ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཡིས་འོ་འདུལ་ཁྲིམས་ཡོད་དང་ཡོད་ཅེས་ཨ་ནི་དགེ་ཚུལ་སློང་གི་སྡོམ་པ་དེ་ཚོ་མར་བགྲངས་བྱེད་དུས་ཙམ་པ་ད་ག་ཚོད་ཡོད་ན་དེ་150་རྩ་གྲངས་ག་ཚོད་ཡོད་ན་ཅེས་གྲངས་ཀ་དེ་མར་བགྲངས་ཡོང་དུས་ཙམ་པ་ད་དུང་འབར་མ་ཁོང་ཚོ་ལས་ང་ཚོ་བོད་བརྒྱུད་ནང་བསྟན་གྱི་འདི་མང་ང་བགྲང་ཡ་འདུག་ཟེར་གྱི་འདུག་ཨ། འདུལ་བའི་ཁྲིམས་འདི་གྲངས་ཀ་དེ་མང་ང་བགྲང་ཡ་འདུག་ཟེར་ན་ཁོང་ཚོ་ཧང་སང་སང་བྱེད་ཀྱི་འདུག་སྐུ་མདུན་བཀའ་གནང་སོང་། ད་ཁོང་ཚོས་འདི་དྲི་བ་བཏང་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཁོང་ཚོའི་མིག་ནང་ལ་ཡ་གྲྭ་ཆས་དམར་པོ་གོན་བསྡད་མཁན་དེ་གས་དེ་ཁོང་ཚོས་ད་ཡག་པོ་ཞིག་མཐོང་གི་ཡོད་མ་རེད་ཟེར། ད་དེའི་ཀུན་སྤྱོད་གསུམ་བྱེད་སྟངས་བྱེད་ལུགས་དེ་ད་ཅིག་འདུལ་བའི་ཁྲིམས་མེད་བསྡད་མཁན་ཅིག་འདི་འདྲས་ཅིག་ཁོང་ཚོའི་མིག་ནང་ལ་འདི་འདྲས་ཅིག་ཤར་གྱི་ཡོད་ཙང་ཁོང་ཚོས་དྲི་བ་དེ་བཏང་རེད་ཟེར་རྒྱལ་བ་རིན་པོ་ཆེ་འདི་བཀའ་གནང་སོང་། སྐུ་མདུན་རང་ཞལ་ནས་ཐེངས་མང་པོ་གསུངས་རེད་ད། བྱས་ཙང་ད་ལྟ་ངས་ག་རེ་ཞུ་དགོས་རེད་ལབ་ན། ད་བསྟན་པ་སྤྱི་བཙན་ལ་ཐུག་པའི་སྐབས་ལ་ཨ་ནི་ཐུགས་ཕམ་ཡོང་གི་ཡོད་རེད། ད་ལྟ་བཀའ་དགོངས་མ་མཐུན་པའི་ཆེད་ལ། ད་དེ་ཡང་དབྱེ་བ་ཅིག་ཕྱེ་དགོས་རེད་ད། ད་ལྟ་ཐུགས་ཕམ་བྱུང་རེད། དགོངས་པ་ཚོམས་རེད་ལབ་པས་འདི། རེད་བ། ད་འདི་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་སྐོར་ལ་བསྟན་པ་སྤྱི་བཙན་ལ་གནོད་པའི་ལས་ཀ་ཡིན་ན་འདྲ་འདུག་ད་ག་ནང་བཞིན་བོད་བསྟན་སྲིད་ཀྱི་ད་ག་ལབ་དགོས་རེད། བོད་པའི་ཆབ་སྲིད་ཀྱི་གནད་དོན་སྒང་ལ་བཀའ་མོལ་གནང་བྱས་ཨ་ནི་ཁོང་གི་བཀའ་ལྡོག་བྱས་ནས་ད་ལས་དོན་ཅིག་བརྩམས་ཡོང་དུས་ཙམ་པ་ལ་དེ་ལ་ཐུགས་ཕམ་ཡོང་བའི་ཟེར་ཡ་ཅིག་ཡོད་མ་རེད་པས། དེ་ཡོང་དགོས་ཡ། དགོངས་པ་ཚོམས་དགོས་ཡ་དང་ཐུགས་ཕམ་ཡོང་དགོས་ཡ་གི་རྒྱུ་མཚན་དེ་ཤེས་དགོས་ཀྱི་རེད་ད། འདི་རྒྱལ་བ་རིན་པོ་ཆེའི་སྐུ་སྒེར་ངའི་སྐད་ཆ་ཞེ་ས་མ་ཞུས་ནས་ངའི་སྐད་ཆ་བཤད་བཞག་རྒྱུ་དེ་ཁྱེད་ཚོ་ཉན་གྱི་མི་འདུག་ལབ་བྱས་ནས་ད་ང་ཚོ་ཕལ་སྐད་རྒྱག་པ་ཡིན་ན་ར་འདི་ཨི་གོ་འདྲ་བོ་ཅིག་ཐོག་ནས་གསུངས་པ་ཅིག་རྩ་བ་ཉིད་ནས་མ་རེད་ད། ཁོང་གིས་གསུངས་བཞག་པའི་གནད་དོན་འདི་བཀའ་དགོངས་འདི་བོད་བསྟན་སྲིད་མི་རིགས་ཆེད་དུ་རེད་བ། འདི་རྒྱ་ཆེན་པོ་བོད་སྤྱི་པ་ལ་ཡ་ཨ་ནི་ད་ཕན་ཡ་གི་ད་ལམ་སྟོན་གནང་བཞག་རྒྱུ་དེ་ལ་ཡ་ལྡོག་འགྲོ་དུས་ཙམ་པ་དེ་ལ་གནོད་པ་སྐྱེལ་གྱི་ཡོད་རེད། གནོད་ཆེན་པོ་ཞེ་པོ་ཅིག་སྐྱེལ་གྱི་ཡོད་ཙང་། དེ་རྒྱལ་བ་རིན་པོ་ཆེ་ཁོང་སྐུ་སྒེར་གྱི་བཀའ་སློབ་གནང་བ་འདི་ལ་རྩིས་མེད་བཏང་སོང་ཞེས་ཐུགས་ཕམ་དང་བློ་ཕམ་བྱུང་བ་རྩ་བ་ཉིད་ནས་མ་རེད་ད། དེ་བཀའ་སློབ་ལམ་སྟོན་འདི་ལྡོག་པ་ལ་བརྟེན་ནས་ང་ཚོ་སྤྱི་པ་ལ་གྱོང་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད། དེ་བྱས་བྱས་ཨ་ནི་དགོངས་པ་ཚོམས་ཐུགས་ཕམ་ཡོང་བའི་རྒྱུ་མཚན་འདུག་སེ་རེད། བྱས་ཙང་ད་ངས་ད་ལྟ་ལབ་པ་འདི་བཀའ་དགོངས་འདི་ཚོ་ལ་ཡ་སློབ་སྦྱོང་གནང་བྱས་ནས་ཤེས་པའི་ཐོག་ནས་ཤར་བསྐྱོད་མ་གནང་བ་ཡིན་ན་སྤྱི་ཚོགས་ནང་འགྲེལ་བཤད་ལོག་པ་རྒྱག་མཁན་མང་པོ་ཡོང་གི་རེད། ལྷག་པར་དུ་ཆབ་སྲིད་མི་སྣ་དང་ལས་འགུལ་མི་སྣ་དང་འདི་འདྲའི་ཐོག་ནས་འགྲེལ་བཤད་རྒྱག་མཁན་ཡོང་གི་ཡོད་རེད། འདས་པའི་ནང་ལ་ཡིན་ནའི་འདི་འདྲ་བྱུང་ཡོད་རེད། སྔ་ས་ནས་བྱུང་འདུག་ངས་ཁྱེད་རང་ཚོ་འདི་དཔེ་མཚོན་ཅིག་ཞུས་པ་ན་ང་ད་ལྟ་རང་ག་རེ་དྲན་སོང་ལབ་ན། སློབ་དཔོན་ཟམ་གདོང་རིན་པོ་ཆེ་རྡ་རམ་ས་ལ་ལ་ཡ་ཐོག་མར་སྤྱི་འཐུས་ཚོགས་གཙོ་གནང་གར་ཕེབས་པའི་སྐབས་ལ་ད་ལྟ་བརྙན་ཐུང་རྙིང་པ་ཅིག་སྔོན་མ་དྲ་རྒྱའི་ནང་སྐོར་ར་འགའ་རུ་བརྒྱབ་སོང་བ། དེ་ཡ་དཔེ་མཛོད་ཁང་ནས་ད་ལྟ་སྐུ་ཞབས་ལགས་ཤིག་འདུག་ཕལ་ཆེར་དཔེ་མཛོད་ཁང་གི་ཨོ་ཌིའོ་བི་ཞུ་ཨལ་སྡེ་ཚན་གྱི་ཕྱག་ལས་གནང་མཁན་ཞིག་རེད། ཁོང་གི་ཨིན་ཊར་བིའུ་ཞིག་འདུག་བ། དེའི་ནང་ལ་རིན་པོ་ཆེ་དཔེ་ཁོ་ཞལ་རས་དེ་ཚོ་མཇལ་ཡོང་དུས་དགུང་ལོ་ད་སྐུ་གཞོན་གཞོན་འདྲ་བོ་ཞིག་འདུག་བ། རྡ་རམ་ས་ལ་ཕེབས་ཚར་སྐབས་ལ་ཡ། དེ་དུས་ཨིན་ཊར་བིའུ་དེ་ནང་རིན་པོ་ཆེ་གསུང་གི་འདུག་བ། ཁོང་རྡ་རམ་ས་ལ་ལ་ཡ་ཕེབས་ཚར་སྐབས་ལ་དང་པོ་ཁོ་རང་ལ་ཡ་ཨ་ནི་ཁོང་གི་དགོངས་པ་ལ་ད་བོད་གཞུང་གི་ལས་བྱེད་ཟེར་དུས་ཙམ་པ་ལ་ད་99%་ལྷག་ད་རྒྱལ་བ་རིན་པོ་ཆེ་གི་མཛུབ་མོ་གང་ཤར། མཛུབ་མོ་གང་བསྟན་ལ་ཡ་ཤར་བསྐྱོད་བྱེད་མཁན་ཅིག་ཡིན་ཤག་ཤག་བརྩིས་བསྡད་ཡོད། ཡིན་ནའི་དངོས་སུ་ད་རྡ་རམ་ས་ལ་ལ་ཕྱག་ལས་གནང་ག་ཕེབས་པའི་རྗེས་ལ་ཡ་དེ་འདྲའི་རང་རེད་མི་འདུག་ད་དེ་དཔེ་ཁོང་ཐུགས་མ་བདེ་འདྲ་བོ་ཅིག་ཞེ་པོ་བྱུང་སོང་ཞེས་དེ་འདྲའི་བཀའ་གནང་སོང་ཨ། ད་དུང་ཁ་ཤས་ཀྱིས་ད་དེ་སྐབས་དེ་དུས་ནས་རེད། ད་90་དུ་བ་ནས་རེད། ད་དུང་ཁ་ཤས་ཀྱིས་སོ་སོའི་འདོད་པ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ལམ་སྟོན་དེ་སོ་སོའི་འདོད་པ་དང་མ་མཐུན་པ་ཡིན་ན། དེ་ལ་འགྲེལ་བཤད་བརྒྱབ་ནས་འགྲོ་ས་རག་གི་འདུག་པས། དེ་འདྲས་ཡིན་བྱས་ནས་ཐབས་ཤེས་བྱེད་ཀྱི་འདུག་ཅེས་བཀའ་གནང་སོང་ཨ། ད་སྐབས་དེ་དུས་ནས་ནི་ད་རེས་སང་ཉིན་དུས་ཚོད་ལ་ད་དེ་གནས་སྟངས་མང་པོ་ཆགས་ཀྱི་ཡོད་པ། བྱས་ཙང་བཀའ་དགོངས་ལམ་སྟོན་འདི་ཚོ་ལ་སློབ་སྦྱོང་བྱེད་མ་ཤེས་པ་ཡིན་ན་ད་དེ་འདྲས་འགྲེལ་བཤད་ལོག་པ་རྒྱག་མཁན་འཁྱོག་བཤད་རྒྱག་མཁན་འདི་འདྲས་ཡོང་གི་ཡོད་རེད། བྱས་ཙང་འདི་གནང་དགོས་ཡ་དེ་གལ་ཆེན་པོ་རེད། ར་ཁོང་གི་བཀའ་སློབ་ལམ་སྟོན་ལ་ཡང་ཤེས་པའི་ཐོག་ནས་ཤར་བསྐྱོད་གནང་དགོས་རེད་ཅེས་འདི་ཞུ་གི་ཡོད། ད་དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ལམ་སྟོན་ལ་ཤར་བསྐྱོད་གནང་པ་ཡིན་ན་ད་དེའི་ཕན་ཐོགས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་དེ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ང་ཚོ་བོད་སྤྱི་པའི་རྩ་དོན་སྒྲུབ་ཡ་ལ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དབུ་ཁྲིད་ལམ་སྟོན་ལ་ཤར་བསྐྱོད་བྱེད་དགོས་ག་རེ་བྱས་ནས་ལབ་ཀྱི་ཡོད་རེད། དེ་ཕན་ཐོགས་ཡོད་ཙང་ང་རང་ཚོ་བོད་སྤྱི་པ་ལ་ཕན་ཐོགས་ཡོད་ཙང་འདི་ཞུ་དགོས་ཡོད་རེད་མི་ཤེས། གཞན་པ་རྒྱུ་མཚན་གཞན་པ་གལ་དགོས་ཀྱི་མ་རེད། ད་འདི་ཕན་ཐོགས་ཡོད་སྟངས་འདི་ག་རེ་ལབ་ན། ད་ལྟ་འཛམ་གླིང་ས་སྟེང་འདི་ག་ལ་དུས་ད་ལྟ་བར་དུ་བོད་ཟེར་ཡ་ཅིག་གསོན་པོ་གནས་ཐུབ་ཡ་དེ་ག་འདྲས་གནས་པ་རེད། འདི་རྒྱལ་བ་རིན་པོ་ཆེ་གི་གཟི་བྱིན་དང་ཁོང་གི་ཐུགས་རྗེ་བྱིན་རླབས་རེད། ཁོང་གི་མཛད་འཕྲིན་རེད། འདི་ལ་བལྟས་བྱས་ནས་ད་ལྟ་བར་དུ་ང་ཚོ་ བོད་སྤྱི་པའི་གནད་དོན་ཟེར་ད་ལྟ་བར་དུ་གསོན་པོ་གནས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་ཁྱོན་ཡོངས་ལ་འདུག་སེ་བྱས་སྐོར་ར་བསྐྱོན་ནས་འཛམ་གླིང་གི་ཨ་རིའི་སྲིད་འཛིན་ནས་གཙོས་པའི་ཨ་རིའི་ཕོ་བྲང་དཀར་པོ་ནང་ཕེབས། གྲོས་ཚོགས་འཐུས་མི་མཇལ། འཛམ་གླིང་དབུ་ཁྲིད་སྣ་ཁ་མང་པོ་འདི་འདྲས་མཇལ། ར། འཛམ་བུ་གླིང་ལ་སྐོར་སྐྱོད་གནང་། ཆབ་སྲིད་མི་སྣ་མཇལ། ད་ད་ག་ནང་བཞིན་མི་སྣ་གནད་ཡོད་སྐད་གྲགས་ཅན་མང་པོ་མཇལ། གྲོས་ཚོགས་ཁག་ཏུ་ལ་ཕེབས། ར། ཨ་ནི་སྙན་གྲགས་ཅན་གྱི་གཟེངས་རྟགས་འདི་འདྲའི་མང་པོ་བཞེས། འདི་འདྲའི་ཆ་ཚང་ལ་བལྟས་བྱས་ནས་རང་བཞིན་གྱིས་དེ་དང་མཉམ་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་འདི་འདྲའི་བཀའ་སློབ་གནང་རྩིས་ཀྱི་གོ་སྐབས་ནང་ལོགས་ལ་ཡ་ཨ་ནི་བོད་དོན་བཀའ་མོལ་འདི་ཚོ་གསུངས་བྱས་ང་ཚོ་བོད་པ་ལ་ཡ་རྒྱབ་སྐྱོར་འདུག་སེ་ཡོང་བསྡད་ར། འདི་ལ་བརྟེན་ནས་ད་ལྟ་བར་དུ་ལ་ཡ་ང་ཚོ་བོད་པའི་གནད་དོན་འདི་ད་ད་ལྟ་བར་དུ་འཛམ་གླིང་ནང་མ་ཡལ་བར་གནས་བསྡད་ཡ་གི་ཁེ་ཕན་དེ་ཁོང་གི་བཀའ་སློབ་ལམ་སྟོན་ལ་ཤར་བསྐྱོད་བྱས་པ་ལ་བརྟེན་ནས་ཁེ་ཕན་འདི་རག་བསྡད་ཡོད་རེད་བ། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཟེར་དེ་ད་ལྟ་བར་དུ་ང་ཚོ་མ་ཉམས་པ་བྱས་ཡོད་དེ་ཡ་དེ་ཡང་ཁོང་གི་དབུ་ཁྲིད་ལམ་སྟོན་དེ་གཞི་བཟུང་ང་ཚོ་ཕྱག་ལས་གནང་བ་ལ་བརྟེན་ནས་ང་ཚོ་ད་ལྟ་བར་དུ་ད་སྒྲིག་འཛུགས་དེ་ཡང་ད་ཡར་རྒྱས་ཕྱིན་བསྡད་པའི་གནས་སྟངས་ཤིག་འདུག་ཆགས་བསྡད་ཡོད་རེད་བ། ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་འདི་ཆ་བཞག་པ་ཡིན་ན་ད་ད་ལྟ་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ཡ་དེ་འདྲའི་ཁྱབ་ཐུབ་ཡོད་དེ་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ང་ཚོ་གི་ད་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་ལ་ཤར་བསྐྱོད་བྱེད་དགོས་རེད། འདི་བྱས་ནས་ལབ་ཀྱི་ཡོད་རེད། ད་ལྷག་པར་དུ་དངོས་ཡོད་གནས་ཚུལ་ཐོག་ལ་ཡང་ང་ཚོ་བོད་དོན་ཐོག་ལ་ཕན་པའི་འཕེལ་སྟངས་ལ་ཡང་དཔེ་མཚོན་ཅིག་ཞུས་པ་ཡིན་ན་རེད་བ། དངོས་སུ་སྒྲིག་འཛུགས་ནང་ལ་ཕྱག་ལས་གནང་བསྡད་མཁན་དེ་ཚོ་རེད་བ། ད་དེ་ཚོ་གི་གསུང་ཡ་ཆ་བཞག་ན་ད་འདི་འདྲ་མང་པོ་ཅིག་རེད་བ། ང་ཚོ་བོད་སྤྱི་པ་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་བརྟེན་ནས་རག་གི་ཡོད་པའི་ད་གནས་ཚུལ་མང་པོ་སྒྲུང་འདྲ་མ་གསུངས་ན་བཤད་ཡ་དེ་ཚོ་ད། ཕོ་བྲང་ནང་ལོགས་ཟེར་ནས་རེད། རྒྱལ་བ་རིན་པོ་ཆེ་གི་ཐག་ཉེ་པོའི་ཐོག་ནས་ཕྱག་ལས་གནང་མཁན་དགུང་ལོ་བགྲེས་པོ་མང་པོ་ལ་དེ་འདྲའི་གི་གནས་སྟངས་གསུང་ཡ་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་གསུང་སྒྱུར་གནང་མཁན་ཁོ་རང་ཚོ་རེད། དུས་ཡུན་རིང་པོ་གསུང་སྒྱུར་གནང་མཁན་རེད་བ། ཨ་ནི་ད་ག་ནང་བཞིན་ད་ད་ལྟ་ཐད་ཀར་འབྲེལ་བ་ཡོད་བསྡད་ས་དེ་ང་ཚོའི་གི་ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་ཡ་ད་ཁོང་བཀའ་བློན་ཁྲི་པ་གྱུར་བའི་རྗེས་ལ་ཡ་སྦེལ་ཇམ་མི་མང་ཁོང་ལ་གཟེངས་རྟགས་ཤིག་ཕུལ་བ་རེད། ཨ་ནི་རིན་པོ་ཆེ་ལ་ཡ་བཀའ་དྲིན་རྗེས་དྲན་ཟེར་ན་ད་ཕྱག་ལས་རླབས་ཆེན་གནང་བ་ལ་བརྟེན་ནས་ཨ་ནི་གཟེངས་རྟགས་ཤིག་ཕུལ་རེད། སྦེལ་ཇམ་མི་མང་གིས་རྡ་རམ་ས་ལ་ལ། དེ་ལ་ཡ་སྐུ་མགྲོན་གཙོ་བོ་ཀརྨ་པ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ཁོང་གདན་འདྲེན་ཞུས་རེད། དེ་ལ་ཡ་མཐའ་མའི་མཛད་སྒོ་མཐའ་མ་དེ་ལ་ཡ་རིན་པོ་ཆེས་བཀའ་སློབ་གནང་པའི་སྐབས་ལ་ཁོང་གིས་ག་རེ་བཀའ་གནང་སོང་། ཟམ་གདོང་རིན་པོ་ཆེ་གིས་ད་ང་ཚོས་ལས་ཀ་ཅིག་བྱས་བཞག་ལ་ཁྱེད་ཚོ་ང་ལ་གཟེངས་རྟགས་སྤྲད་ཀྱི་ཡོད་རེད་ཟེར། ལས་ཀ་བྱས་ནས་གྲུབ་འབྲས་ཅིག་ཐོན་ཡོད་པ་ཡིན་ན་གྲུབ་འབྲས་ཐོན་བཞག་པ་དེ་གའི་ཆ་ཚང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་གྲུབ་འབྲས་ཐོན་བཞག་པ་ཅིག་རེད། རེད་བ། བྱས་ཙང་གཟེངས་རྟགས་ཅིག་ཕུལ་ཡ་ཡོད་ན་བོད་པའི་དོན་དག་ཅིག་བསྒྲུབས་ཤག་ལབ་ནས་གཟེངས་རྟགས་ཅིག་ཕུལ་ཡ་ཡོད་ན་དེ་གཟེངས་རྟགས་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་དགོས་ཀྱི་རེད་ཅེས་རིན་པོ་ཆེས་བཀའ་འདི་གནང་སོང་བ། དེ་ལ་ཡ་ད་དུང་རིན་པོ་ཆེ་གིས་དཔེ་མཚོན་ག་རེ་དྲངས་གནང་སོང་ལབ་ན། ད་ལྟ་ང་ཚོས་ཀྱི་རྒྱ་གར་གྱི་གཏམ་རྒྱུད་ད་ལྟ་སྐྱ་སེང་བུ་ལྔ་ཟེར་བྱས་རྒྱ་གར་སྐད་ནང་མ་ཧཱ་བྷ་ར་ཏ་ཟེར་བྱས་དེ་གི་སྒྲུང་འདི་རིན་པོ་ཆེ་གིས་དྲངས་གནང་སོང་། དེའི་ནང་ལོགས་ལ་པཱན་ཌོ་ཟེར་ས་དེ་སྐྱ་སེང་བུ་ལྔ་དེ་ཨ་ནི་དམག་ཐོབ་པའི་རྗེས་ལ་ཡ་ཁོང་ཚོ་ནང་ལོགས་དམག་ག་འདྲས་ཐོབ་རེད་ལབ་དུས་ཙམ་པ་ཨ་ནི་གཅིག་བྷིམ་གྱི་ཤུགས་རྩལ་ལ་བརྟེན་ནས་ཐོབ་རེད་ཟེར་མཁན་འདྲ་བོ། ཨ་ནི་ག་རེ་ཟེར་ཨར་ཇུན་གྱིས་མདའ་བརྒྱབ་ནས་ཆོག་འདི་འདྲའི་སྐད་ཆ་བཤད་བསྡད་པའི་སྐབས་ལ་ཨ་ནི་ཁོང་ཚོ་ནང་ལོགས་ལ་གཅིག་འདི་བྱས་ནས་ཐོབ་རེད་གཅིག་འདི་བྱས་ནས་ཐོབ་རེད་ལབ་དུས་ཙམ་པ་ཨ་ནི་འདི་ནང་ལ་ཀེ་རེག་ཊར་གཞན་པ་ཅིག་ལ་སྐད་ཆ་དྲིས་པའི་སྐབས་ལ། ཁོ་ཡིས་ད་གང་ཞིག་ད་དམག་ཐོབ་ཡས་དེ་ངས་ནི་འདུག་སེ་ལྟ་ཡོང་དུས་ཙམ་པ་ཅ་ཀར་བྷིའུ་ཅིག་འདུག་སེ་འགྲོ་གི་འདུག་ཅ་ཀར་བྷིའུ་དེ་འགྲོ་བྱས་དགྲ་ཚང་མ་འདི་གིས་ཚར་བཅད་བཞག་གི་འདུག་ད་དེ་ཕལ་ཆེར་ཀྲིཤ་ན་གི་ཅ་ཀར་བྷིའུ་དེ་ཡིན་ས་རེད། འོ་དེ་འདྲ་ཅིག་བྱེད་ཀྱི་འདུག་ཟེར་བྱས་དཔེ་མཚོན་འདི་དྲངས་གནང་སོང་། རྒྱལ་བ་རིན་པོ་ཆེ་ག་རེ་ཟེར་ཟམ་གདོང་རིན་པོ་ཆེ་གིས་དཔེ་འདི་དྲངས་གནང་སོང་། བྱས་ཙང་ང་ཚོས་ཀྱི་ད་དོན་དག་ཅིག་བསྒྲུབས་ཡོད་ན་དེ་གའི་ཆ་ཚང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་བརྟེན་ནས་བསྒྲུབས་བཞག་པ་ཅིག་རྐྱང་རྐྱང་ཡིན་ཞེས་རིན་པོ་ཆེས་འདི་བཀའ་གནང་སོང་། གཙོ་བོ་མི་རིན་པོ་ཆེ་གཙོ་བོར་བྱས་པའི་འདས་པའི་ནང་ལོགས་མི་ཐོག་དང་པོ་གི་ད་ལྷག་བསམ་སྙིང་སྟོབས་ཅན་མང་པོས་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། སྐུ་ལས་བསྐྱོན་ཡ་དེ་རྒྱལ་བ་རིན་པོ་ཆེ་གིས་བཀའ་ལྡོག་བཞག་པ་ཅིག་མ་རེད། བཀའ་དགོངས་ལམ་སྟོན་གཞི་བཟུང་སྐུ་ལས་བསྐྱོན་པ་ལ་བརྟེན་ནས་གྲུབ་འབྲས་བྱུང་རེད་བ། བྱས་ཙང་རིན་པོ་ཆེ་གིས་འདི་བཀའ་གནང་གི་ཡོད་རེད། ཁོང་གི་དབུ་ཁྲིད་ལམ་སྟོན་ད་ག་རང་ལ་ད་ཤར་བསྐྱོད་བྱས་པ་རྒྱུ་མཚན་བརྟེན་ནས་གྲུབ་འབྲས་ཅིག་ཐོན་ཡོད་ན་དེ་ཅན་ཐོན་རེད་ཅེས་རིན་པོ་ཆེ་བཀའ་གནང་གི་འདུག་ད་ད་ལྟའི་ལས་ཐོག་སྲིད་སྐྱོང་ལ་ང་ཚོ་དགོངས་པ་བཞེས་པ་ཡིན་ན་ད་ལྟའི་སྲིད་སྐྱོང་ལས་ཐོག་སྲིད་སྐྱོང་ཐེངས་མ་ག་ཚོད་བཀའ་གནང་སོང་། ང་ནི་ཞིང་པའི་སྤུ་གུ་ཅིག་ཡིན། མི་དཀྱུས་མ་ཅིག་ཡིན། ད་ང་ཚོ་སྲིད་སྐྱོང་ཡིན་ལབ་བྱས་ཞེ་པོ་ཅིག་མཇིང་པ་སྦོམ་སྦོམ་ལབ་ནི་རེད། ད་ཞེ་པོ་ཅིག་རྫིག་པོ་བྱེད་གལ་དགོས་ཅིག་མི་འདུག་ང་ཚོ་འཛམ་བུ་གླིང་གི་ཡུལ་གྲུ་ད་ག་ལ་གང་འཚམ་གྱི་སྲིད་སྐྱོང་སྐོར་ར་བསྐྱོན་ཡོད་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་ཐོག་ལ་ཡང་ང་ཚོ་ཞེ་པོ་ཡིན་བསམ་བསྡད་པ་ནི་དེ་འདྲའི་དངོས་ཡོད་གནས་ཚུལ་ཐོག་ལ་གལ་དགོས་ཅིག་མི་འདུག་ད་ཆ་ཚང་ང་ཚོ་དོན་དག་སྒྲུབ་བསྡད་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་རང་བརྟེན་ནས་ཡོང་གི་འདུག་ད་ཟེར་བྱས་དངོས་སུ་ད་ཉམས་མྱོང་གི་ཐོག་ནས་གསུངས་ཡོང་གི་ཡོད་རེད་བ། འོ་འདི་རེད། བྱས་ཙང་ བཀའ་སློབ་ལམ་སྟོན་ལ་ཡ་ཤར་བསྐྱོད་གནང་དགོས་རེད་ཟེར་ཏེ་རྒྱུ་མཚན་ཁོ་རང་ང་རང་ཚོ་བོད་སྤྱི་པ་ལ་ཁེ་ཕན་རག་གི་ཡོད་ཙང་འདི་བྱས་ནས་ང་ཚོ་ཁོང་གི་བཀའ་དགོངས་ལ་ཡ་ཤར་བསྐྱོད་གནང་དགོས་རེད་ཅེས་བཤད་ཡའི་རྒྱུ་མཚན་ཁོ་རང་འདི་རེད་བ། ད་དཔེར་ན་ཆ་བཞག་ན། ང་ཚོ་འདྲ་བོ་ད་མི་གོ་གནས་མེད་མཁན་མི་ཐེབས་ཆག་ཐེབས་ཆག་ཅིག་རེད། ངའི་ཉམས་མྱོང་སྒང་ལ་སྐད་ཆ་བཤད་པ་ཡིན་ནའི་ད་ལྟ་འདི་ལ་སྦྱར་ན། ད་ལྟ་2023ལ་ཡ་ཨ་རི་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཡ་ད་ལྟ་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་བྱས་རེད། ད་ལྟ་ད་འདི་ཕལ་ཆེར་སྐབས་དེ་དུས་ད་ལྟ་འདི་ཨ་རི་གི་གྲོས་འཆར་འདི་གྲོས་གཞི་འདི་ཁ་ཚ་Resolve Tibet Act འདི་འབུལ་རྒྱག་བརྒྱབ་པའི་གནས་སྟངས་དེ་འདྲ་ཞིག་རེད། དེ་འདྲའི་སྐབས་ལ་ང་ཚོ་གྲོས་ཚོགས་འཐུས་མི་མཇལ་ཁར་འགྲོ་བའི་སྐབས་ལ་ང་ཚོ་དེ་མི་ནི་སོ་ཊ་གི་གྲོས་ཚོགས་འཐུས་མི་ཁག་ཅིག་མཇལ་འཕྲད་ཞུས་རེད། དེ་མཇལ་འཕྲད་ཞུ་བ་ཚོས་ཁོང་ཚོ་ཐུག་པའི་སྐབས་ལ་སྐད་ཆ་དང་པོ་ད་ག་རང་རེད། འདི་སྲིད་སྐྱོང་གིས་ད་ག་རང་བཀའ་གནང་གི་འདུག་ཨ། ང་ཚོ་མི་ཐེབས་ཆག་ཅིག་ཕ་གིར་འགྲོ་བའི་སྐབས་ལ་ཁོང་ཚོ་གྲོས་ཚོགས་འཐུས་མི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་མཇལ་བའི་སྐབས་ལ་ད་ག་རང་རེད། How is Dalai Lama doing? དྲི་བ་དང་པོ་ཚུར་ད་ག་རང་འདི་བཏང་ཡོང་འདུག་ཨ་ནི་དེ་ནས་སྐད་ཆ་བཤད་ཀྱི་བཤད་ཀྱི་ཁོང་ཚོའི་ཡིག་ཚང་ནང་ལྟ་ཡོང་དུས་ཙམ་པ་ལ་གྲོས་ཚོགས་འཐུས་མི་ཡིག་ཚང་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་སྐུ་ཐང་འདྲ་བོ་དེ་འདྲ་དང་། ཨ་ནི་ཁོང་ཚོའི་གི་ལས་ཁུངས་ནང་ལོགས་ད་ལྟ་སོ་ཕ་སྒང་ལ་ད་ལྟ་ཀུ་ཤིན་ལགས་རང་སྔས་མགོ་སྔས་ཤུབས་ཡོད་དེ་འདིའི་སྒང་ལ་ཚང་མ་བོད་པའི་གི་སྔས་ཤུབས་ཀྱི་དེ་འདྲ་བྱས། ཨ་ནི་ལས་ཁུངས་ནང་ས་ལ་དེ་ས་གདན་དེ་ཚོ་བོད་པའི་གི་གྲུམ་ཙེ་དེ་འདྲ་བཏིང་། ཨ་ནི་སྐད་ཆ་བཤད་དུས་སྐད་ཆ་འགོ་བཙུགས་ཡོང་དུས་ཙམ་པ་ཆ་ཚང་ཨ་ནི་ང་ལོ་འདི་འདི་ལ་འདི་འདྲ་ཅིག་ལ་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་མཇལ་ཁ་ཞུས་ཡིན། ཨ་ནི་ཁོང་གིས་ཕྱག་དེབ་འདི་གནང་སོང་། བཀའ་སློབ་འདི་འདྲ་འདི་འདྲ་གནང་སོང་། སྐད་ཆ་ཚང་མ་འགོ་བཙུགས་ཡོང་དུས་ནི་འདི་འདྲ་རེད། བྱས་ཙང་དོན་དག་རྡོག་རྡོག་ག་རེ་ཞུ་དགོས་རེད་ལབ་པ་ཡིན་ན། ཁོང་གི་ཐུགས་རྗེ་བྱིན་རླབས་ཀྱི་དབང་གིས་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་ཐོབ་བསྡད་ཡ་དེ་རེད་བ། ཆབ་སྲིད་མི་སྣ་ཆ་ཚང་ཐོབ་བསྡད་ཡ་དེ་གའི་ཆ་ཚང་ཁོང་གི་ཐུགས་རྗེ་བྱིན་རླབས་བལྟས་བྱས་ནས་ཨ་ནི་ང་ཚོ་བོད་མི་རིགས་ལ་ཡ་རྒྱབ་སྐྱོར་ཡོང་བསྡད་ས་ཡོང་ཡ་ཁོ་རང་འདུག་སེ་ཡོང་གི་ཡོད་རེད། ད་དེ་མཛད་གཙོ་རྣམ་པ་ཚོས་གསུང་གི་ཡོད་རེད། ང་ཚོ་མི་ཐེབས་ཆག་ཅིག་གིས་དངོས་སུ་གྲོས་ཚོགས་འཐུས་མི་མཇལ་བའི་སྐབས་ལ་ཁོང་ཚོས་ད་ག་རང་གསུང་ཡོང་གི་འདུག་བྱས་ཙང་དངོས་ཡོད་གནས་ཚུལ་འདི་ཆགས་བསྡད་ཡོད་རེད། ད་དོན་དག་རྡོག་རྡོག་འདི་འདི་རེད། ག་རེ་ཟ། དཔེ་མཚོན་འདྲ་བོ་འདི་འདི་ཆགས་བསྡད་ཡོད་རེད། ད་འདོད་ད་ཁོང་གི་ཐུགས་རྗེ་བྱིན་རླབས་མ་ང་རང་ཚོ་བོད་སྤྱི་པ་ལ་ཡ་བསྐྱངས་སྟངས་ལ་ཆ་བཞག་པ་ཡིན་ནའི། ད་ལྟ་ཁྱེད་རང་ཚོ་དྲན་གྱི་འདུག་ན། ལོ་གཅིག་ད་ལྟ་སྲིད་ཟུར་སྐབས་ལ་ཡ་ད་ལྟའི་སྲིད་སྐྱོང་ཁོང་ཨ་རི་སྐུ་ཚབ་དོན་གཅོད་ཡིན་པའི་སྐབས་ལ་ཡ་ནི་ICT གི་ཡ་གོང་ས་མཆོག་ལ་ཡ་གཟེངས་རྟགས་ཅིག་ཕུལ་བའི་དེའི་མཛད་སྒོ་ཅིག་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྡིངས་ཆའི་སྒང་ནས་ཨ་ནི་སྤེན་པ་ཚེ་རིང་ཡར་ཤོག་ཟེར་བྱས་བཀའ་གནང་སོང་། ཨ་འདི་ནས་དེ་དུས་དོན་གཅོད་སྤེན་པ་ཚེ་རིང་ཕྱག་གཅིག་ནས་བསྡུས། ལས་ཐོག་སྲིད་སྐྱོང་ཕྱག་གཅིག་ནས་བསྡུས་བྱས་ཨ་ནི་ཁོ་རང་གཉིས་འདུག་སེ་ཁྲིད་གནང་བྱས་ནས་ཨ་ནི་I brought two new people ཅེས་གསུངས་བྱས་ནས་ཨ་ནི། Please help them ལབ་ནི་རེད། ངོ་སྤྲོད་གནང་བྱས་ཨ་མི་རི་ཀ་ད་དུས་ནན་སི་པེ་ལོ་སི་སྡིངས་ཆ་སྒང་ལ་ཡོད་པ། དེ་མ་ཡིན་པའི་ཨ་རིའི་གྲོས་ཚོགས་དང་གནད་ཡོད་མི་སྣ་མང་པོ་ཅིག་ཡོད་རེད། དེ་ཚོ་དེ་ཡང་ངོ་སྤྲོད་གནང་བྱས་ནས་ཁོང་ཚོར་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་བྱས་དེ་འདྲའི་བཀའ་གནང་སོང་། གང་ལྟར་ཕ་མས་ཀྱིས་སོ་སོའི་སྤུ་གུ་མདུན་ལམ་བཟོས་པ་ནང་བཞིན་འདུག་ང་ཚོ་ལ་ཡང་འདུག་ཐུགས་རྗེ་བྱིན་རླབས་བསྐྱངས་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་ཤར་བསྐྱོད་བྱེད་དགོས་རེད་ཟེར་ཡས་དེ་བཀའ་སློབ་ལམ་སྟོན་ཁོ་རང་བོད་སྤྱི་པའི་རྩ་དོན་རེད། ཁོང་གི་བཀའ་སློབ་ལམ་སྟོན་ལ་ཤར་བསྐྱོད་གནང་པ་ཡིན་ན་ད་ལྟ་བར་དུ་ང་ཚོ་ལ་ཁེ་ཕན་རག་བསྡད་རེད། མ་འོངས་པ་ཡིན་ནའི་ཁེ་ཕན་རག་པ་འགྱུར་བ་རེད། འདི་ཐག་ཆོད་པ་རེད། འདི་བྱས་ནས་ཨ་ནི་བཀའ་དགོངས་ལམ་སྟོན་ཤར་བསྐྱོད་བྱེད་དགོས་ཟེར་ཡས་དེ་རྒྱུ་མཚན་འདི་བྱས་ནས་ཞུ་གི་ཡོད་རེད། འོ་འདི་འགྲེལ་བཤད་ཅིག་བྱས། ད་འདི་ནས། བོད་དོན་འགྲུབ་པར་བྱེད་པ་ལ་ཡང་རྩ་བའི་ཆ་རྐྱེན་གཉིས་པ་དེ་ད་བོད་མི་སྒྲིག་འཛུགས་ཟེར་ཡ་དེ་རེད། བོད་མི་སྒྲིག་འཛུགས་ལ་ཡང་ཨ་ནི་དབུ་བ་དཔུང་སྡེ་ཞུ་མཁན་ཞིག་དེ་འདྲའི་མི་ཞིག་གདམ་དགོས་རེད། རེད་བ། བོད་མི་སྒྲིག་འཛུགས་དེ་སྲ་བརྟན་རྒྱུན་གནས་ཡོང་ཡ་དེ་འདྲའི་ཐོག་ལ་དཀའ་ལས་བརྒྱབ་ཐུབ་མཁན་དེ་འདྲའི་མི་ཞིག་གདམ་དགོས་རེད། ད་འདི་ག་རེ་བྱས་ནས་རེད་ལབ་ན་ད་ལྟ་གོང་དུ་ཞུས་ཞུས་རེད། བོད་མི་སྒྲིག་འཛུགས་ཟེར་ཡ་དེ་ད་ང་རང་ཚོའི་བོད་དོན་འཐབ་རྩོད་ཀྱི་བྱེད་ཡ་གི་ད་ཆ་རྐྱེན་ཡོད་ན་མེད་ན། གཅིག་པུ་དེ་འདི་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ད་བཀའ་གསུང་ཅི་སྒྲུབ་ཞུས་པའི་ཐོག་ནས་ད་ག་ལབ་ན་ད་ལྟའི་དངོས་ཡོད་གནས་ཚུལ་ལ་ཡ་བོད་ནང་གི་རེ་བ་བརྒྱབ་ས་དེ་ཡང་བོད་མི་སྒྲིག་འཛུགས་ཆགས་བསྡད་ཡོད་རེད། དངོས་ཡོད་གནས་ཚུལ་ཐོག་ལ་ད་ལྟའི་གི་ང་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་བོད་དོན་ཟེར་ཡ་དེ་སྒྲུབ་ཡས་ཀྱི་ད་ལྷག་པར་དུ་ད་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་དབང་རྩིས་སྤྲོད་གནང་བའི་རྗེས་ལ་ད་སྒྲིག་འཛུགས་ཟེར་ཡ་དེ་དེ་བས་ཀྱང་གལ་ཆེ་རུ་ཆགས་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་དེ་ད་ཆབ་སྲིད་ཀྱི་ཐུགས་འགན་ཚང་མ་དབུས་བོད་མིའི་སྒྲིག་འཛུགས་དེ་སྒང་ལ་བབས་བསྡད་ཡོད་རེད། བྱས་ཙང་དེ་ལྟ་བུའི་སྒྲིག་འཛུགས་ཅིག་མེད་པ་ཡིན་ན་ང་ཚོས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་མི་འདུས་སྡོད་ས་ཁུལ་ཚང་མ་ལ་ཡང་སྙོབ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོ་འཛམ་གླིང་ད་ཡུལ་གྲུ་དེ་འདྲའི་མང་པོ་ཞིག་ནང་ལ་ཡང་བོད་དོན་ཐོག་ལ་ཡང་ང་ཚོས་ལས་ཀ་བྱེད་ཐུབ་ཡ་དེ་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ཡོད་པ་ལ་བརྟེན་ནས་ཨ་ནི་འདི་གི་ད་ཆ་སྤུ་སྣོན་གྱི་སྒྲིག་འཛུགས་འདྲ་བོ་ཅིག་གི་ཕར་འདུག་སེ་བསྙབས་བྱས་ནས་ཨ་ནི་ཚང་མ་ནུས་པ་མཉམ་དུ་སྒྲིལ་བྱས་ང་ཚོ་འདུག་སེ་ཡོང་ཐུབ་ཀྱི་ཡོད་རེད་བ། བྱས་ཙང་སྒྲིག་འཛུགས་འདི་སྲ་བརྟན་རྒྱུན་གནས་མ་ལྡན་པ་ཡིན་ན་ད་ང་ཚོ་རྩ་དོན་སྒྲུབ་ཡག་གི་ད་ནུས་པ་ཆེ་ཤོས་དེ་ཉམས་ཚར་བ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་དེ་གནད་འགག་རེད། བྱས་ཙང་དབུས་བོད་མིའི་སྒྲིག་འཛུགས་འདི་ཉམས་རྒུད་ཕྱིན་པ་ཡིན་ན་ང་རང་ཚོ་གི་ད་བོད་མི་འདུས་སྡོད་ས་གནས་ལ་ ལྟ་རྟོག་བྱེད་ཡ་ཟེར་ན་མི་འདུག་ང་རང་ཚོའི་མི་ཆ་འདི་གས་དེ་བོད་མི་རིགས་ལ་ཡ་འདི་ཉམས་ཚར་དུས། ང་རང་ཚོ་བཙན་བྱོལ་ཡོད་པའི་མི་རིགས་འདི་དང་ཨ་ནི་བཙན་བྱོལ་སྒྲིག་འཛུགས་གཉིས་ཀྱི་འབྲེལ་བ་དེ་ཡང་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཆགས་ཚར་དུས་ཙམ་པ་ལ་ཨ་ནི་བོད་དོན་ལས་འགུལ་ཟེར་ཡ་དེ་ད་དུ་བ་ལ་ཚོགས་པ་ཐ་ར་ཐོ་རེ་གཅིག་གཉིས་ཀྱིས་བྱས་ན་དེ་འདྲའི་བྱས་བསྡད་པ་དེ་ནུས་པ་ཐོན་ཐུབ་ཡ་ཅིག་ཡོད་མ་རེད། ད་འདི་སྒྲིག་འཛུགས་ཀྱི་རང་བཞིན་ཅིག་མེད་པ་ཡིན་ན་ཁག་པོ་ཞེ་པོ་ཆགས་ཚར་རེད། བྱས་ཙང་། ཆ་རྐྱེན་མེད་དུ་མི་རུང་བ་སྤྱི་འཐུས་གང་ཅི་ཞིག་དགོས་རེད་ཟེར་ན། དབུས་བོད་མིའི་སྒྲིག་འཛུགས་འདི་ལ་ཡ་ད་གློག་བརྙན་དྲང་གསུམ་གྱི་ཐོག་ནས་ད་འདི་དབུ་དཔུང་འདི་ཞུ་མཁན་ཅིག་དང་འདི་སྲ་བརྟན་རྒྱུན་གནས་ཡོང་ཡ་ལ་ཡ་ལས་ཀ་བྱེད་ཐུབ་མཁན་དེ་འདྲས་ཅིག་དགོས་རེད། རེད་བ། འདི་ནས་ད་སྤྱི་འཐུས་ཡར་ཕེབས་མཁན་འདི་ད་ཕྱག་ལས་ནི་ཞུ་དགོས་ཡ་ཡོད་མ་རེད། ཁོང་ཚོའི་ལས་ཀ་དེ་གལ་ཆེན་པོ་ཞེ་པོ་རེད། ཁོང་ཚོའི་ལས་ཀ་གལ་ཆེ་ཤོས་དེ་ཁྲིམས་བཟོ་ཡ་དེ་རེད། རེད་བ། དེ་དཔེ་མི་སྲིད་གནད་འགག་ཆེན་པོ། ད་ཁྲིམས་བཟོ་ཡ་ལ་ཆ་བཞག་པ་ཡིན་ན་ཁོང་ཚོའི་ལས་འགན་ལ་ཡ་ད་ད་ལྟ་བཅའ་ཁྲིམས་ལ་ཡ་དངོས་ཡོད་གནས་ཚུལ་ཐོག་ནས་བསྐྱར་བཅོས་གནང་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། ལྷག་པར་དུ་ད་ད་ལྟ་འདི་ག་རེ་ཟ། དངོས་ཡོད་གནས་ཚུལ་ལ་གཞི་བཞག་པ་ཡིན་ན་ད་ལྟ་སྤྱི་འཐུས་ཡོང་ཁུངས་འདི་དེ་ལ་ཁོ་ར་ད་སྤྱི་ཚོགས་ནང་ལ་ཡོད་བསམ་ཚུལ་ཤུགས་ཆེན་པོ་ཞེ་དྲག་རེད། དེ་དངོས་ཡོད་གནས་ཚུལ་ཐོག་ནས་ཡ་ད་འདི་ང་ཚོ་དམངས་གཙོ་དང་ག་ཚོད་མཐུན་མ་མཐུན་ཐོག་ལ་ཡ་དྲི་བ་ཆེན་པོ་ཞེ་པོ་ཅིག་རེད། ད་འདི་ཡ་ང་ཚོ་སྤྱི་འཐུས་ཡོང་ཁུངས་ཅིག་ཡོད་རེད་བ། ཆོལ་ཁ་སོ་སོའི་ཐོག་ནས་ད་མི་10་10་10་བདམས་ཡ་ཞིག་དང་ཨ་ནི་ཆོས་བརྒྱུད་ཁོ་རང་ཚོ་ད་གྲྭ་བཙུན་ཚོ་ལ་ཡ་ས་འོས་ཅིག་ད་12་བླུག་ཡ་ཡོད་རེད་བ། ད་འདི་ག་བ་ནས་བལྟས་པ་ཡིན་ནའི་དམངས་གཙོ་ཚད་དང་ལྡན་པ་ཅིག་བྱ་ཡ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ང་ཚོ་བོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་མི་འབོར་གྱི་ཆ་ནས་ད་50%་ཕལ་ཆེར་ཡས་མས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་ཚར་ཡོད་རེད་ཟེར་དེ་འདྲས་གསུང་གི་ཡོད་རེད། དེ་ཟེར་དུས་ཙམ་པ་ལ་ག་ནས་བལྟས་པ་ཡིན་ནའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་ང་ཚོ་དེ་ཡ་བསྐྱར་བཅོས་ཅིག་མ་འགྲོ་བ་ཡིན་ན་རིམ་པས་དཀའ་ངལ་ཆེན་པོ་ཞེ་པོ་ཆགས་ཚར། འདི་ཏག་ཏག་ཁྱོན་ནས་བསྡད་ཐུབ་ཡ་ཡོད་མ་རེད། རེད་བ། བྱས་ཙང་ཁོང་ཚོའི་ལས་འགན་དེ་ཁོ་རང་བཅའ་ཁྲིམས་བསྐྱར་བཅོས་བཏང་བྱས་ད་ཁྲིམས་དེ་བཟོ་ཡ་དེ་རེད། ཨ་ནི་ཁྲིམས་དེ་ཡང་དེ་མ་ཡིན་པའི་ད་ཁྲིམས་མང་པོ་ཞིག་བཟོ་དགོས་ཡ་ཆགས་ཀྱི་རེད། ཁྲིམས་མང་པོ་ཞིག་བཟོས་བྱས་ད་འདི་གའི་ཆ་ཚང་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ད་སྲ་བརྟན་རྒྱུན་གནས་ཡོང་ཡ་གི་ཆེད་དུ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས་བྱས་ད་དུས་ཀྱི་འགྱུར་བ་དང་བསྟུན་པའི་ད་འདི་འགྱུར་བ་བཏང་གི་བཏང་གི་བྱེད་དགོས་རེད་བ། ད་འདི་འདས་པའི་ནང་ལོགས་འདི་འདྲ་བྱེད་ཡ་དཀའ་ངལ་ཞེ་པོ་བྱུང་སོང་ཨ། ཁྲིམས་ཞིབ་པ་ཡར་ཡོང་ཡ་དེ་གི་ཆ་རྐྱེན་དེ་ཡ་ཁོང་ཚོ་གི་ད་བསྐྱར་བཅོས་མ་བྱས་པ་བྱས་འདུག་བཞག་བྱས་དཀའ་ངལ་ཆེན་པོ་བཟོས་སོང་ཨ། དེ་དེ་རེད། ད་ད་ལྟ་སྤྱི་འཐུས་གསར་པ་དེ་གི་ལ་ད་ལས་འགན་དེ་མ་སོང་ན་ཆེན་པོ་ཞེ་པོ་དངོས་ཡོད་གནས་ཚུལ་ད་འཚམ་པའི་ཐོག་ནས་ལས་འགན་མང་པོ་ཡོད་རེད། ད་ལྟ་ཡ་མཚན་ཤོས་ཅིག་ལ་ཡ་ཁྱེད་རང་ཚོ་ཁོ་རང་ཚོ་ཕྱག་ལས་གནང་དགོས་གཙོ་བོ་དེ་ཁྲིམས་བཟོ་ཡ་དེ་རེད། ད་དེ་ལ་ཡ་ང་ཚོ་འདས་པའི་ནང་ལོགས་ལ་དངོས་སུ་ང་ཚོ་ད་ལྟ་ནད་ཡམས་ཅིག་སླེབས་བྱས་འདི་གི་དཀའ་ངལ་ཞེ་པོ་ཅིག་ཆགས་བྱས་ནས་གང་ལྟར་ང་ཚོ་ཁྲིམས་ཞིབ་པ་ད་འཕོ་འགྱུར་བཏང་བྱས་ད་གནས་སྟངས་མང་པོ་ཅིག་དམ་བཅའ་ཕུལ་ས་མེད་པ་བྱས་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་འདི་འདྲ་ཆགས་སོང་ང་། འདི་སྐབས་ལ་ཕལ་ཆེར་ང་ཚོ་དེ་ཨ་ནི་སྔོན་རྩིས་མ་ཚུགས་པ་བྱས་བྱས་ཁ་ཆ་བོད་གཞུང་སྒོ་རྒྱག་ཡའི་གནས་སྟངས་ཆགས་འགྲོ་ཆགས་འགྲོ་བྱས་སོང་ང་། ད་ལྟ་ཨ་མི་རི་ཀ་ལ་ཡ་government shutdown ཟེར་ཅིག་ཡོང་གི་འདུག་ཨ། བྱས་ཙང་དངོས་ཡོད་གནས་ཚུལ་ད་ལྟ་ང་ཚོ་དཀའ་ངལ་འདི་འདྲ་ཅིག་ང་ཚོ་ལ་རྦད་ཁོ་ར་ཧ་ལམ་མིག་གི་མདུན་ལ་སླེབས་རེད་བ། དེ་གས་ལ་ཡ་འདས་པའི་ཉམས་མྱོང་ལ་གཞི་བཞག་ནས་ད་ལྟའི་སྲིད་སྐྱོང་གིས་དབུ་ཁྲིད་པའི་བཀའ་ཤག་གི་ངོས་ནས་ཨ་ནི་བོད་སྤྱི་པ་རང་ལ་དགོངས་པ་བཞེས་བྱས་ནས་མ་འོངས་པར་འདི་འདྲའི་དཀའ་ངལ་མ་འཕྲད་ཆེད་དུ་ཡ་བཀའ་ཤག་གི་ངོས་ནས་གྲོས་འཆར་ཅིག་བསྣམས་ཕེབས་སོང་། དངོས་གནས་བྱས་པ་ཡིན་ན་མ་འོངས་པར་འདི་འདྲའི་ཆགས་སྲིད་ཀྱི་རེད་བ། ད་འབྱུང་བའི་འཇིགས་པ་ཡིན་ནའི་ཡོང་སྲིད་ཀྱི་རེད། ད་ལྟ་ནང་བཞིན་ནད་ཡམས་འདི་འདྲའི་ཡོང་སྲིད་ཀྱི་རེད། རྒྱུ་མཚན་གང་ཡིན་མིན་ལ་མ་ལྟོས་པ་བྱས་མ་འོངས་པ་ལ་ཡང་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་འདི་འདྲའི་ཆགས་བྱས་སྔོན་རྩིས་འདི་འདྲའི་གཏན་འབེབས་གནང་མ་ཐུབ་པ་ཡིན་ན་ཡང་བོད་མི་སྒྲིག་འཛུགས་སྒོ་རྒྱག་དགོས་པའི་གནས་སྟངས་འདི་འདྲའི་ཆགས་པ་ཡིན་ན་དཀའ་ངལ་ཆེན་པོ་ཆགས་ཚར་བ། བྱས་ཙང་འདི་གས་དེ་ང་ཚོ་དཀའ་ངལ་མིག་མདུན་ལ་མཐོང་གིན་མཐོང་གིན་དཀའ་ངལ་མ་སེལ་བ་བཞག་པ་ཡིན་ན། ཨ་ནི་འདི་ཁོང་ཚོའི་ལས་འགན་གཙོ་བོ་དེ་བྱས་ཡོད་མ་རེད། ད་ལྟ་སྲིད་སྐྱོང་ཡ་proposal ཟེར་ནས་གྲོས་འཆར་བསྣམས་ཕེབས་ཏེ། ད་ང་ཚོ་བྱས་ཏེ་ཁོང་ཚོ་ཆུ་མ་ཡོང་གོང་ནས་རགས། རྐྱེན་མ་ཡོང་གོང་ནས་བཟློག་པ་ཟེར། དེ་འདྲའི་དཀའ་ངལ་ཅིག་མ་སླེབས་གོང་ནས་ང་ཚོ་ཁྲིམས་བཟོས་བྱས་ནས་འགྲོ་ས་ཡོད་རྒྱུ་ཅིག་བཟོ་དགོས་ར། དཀའ་ངལ་དེ་འདྲའི་ཅིག་བྱུང་བ་ཡིན་ན་ང་ཚོ་ལམ་ཁ་ཅིག་འདྲའི་ཅིག་བཟོ་གི་ཡིན་ད་ཟེར་ཅིག་ད་ད་ལྟ་མ་བཙལ་ནས་བཞག་ཡོད་རེད། དངོས་གནས་བྱས་པ་ཡིན་ན་སྲིད་སྐྱོང་ཡ་འདི་གྲོས་འཆར་བསྣམས་ཕེབས་སོང་བ། ད་ལྟ་འདི། སྔོན་རྩིས་གཏན་འབེབས་བྱེད་མ་ཐུབ་ན་ག་བོད་གཞུང་ད་དུང་ཡིན་ནའི་མུ་མཐུད་ནས་འགྲོ་ས་ཡོད་རྒྱུ་ལམ་ཁ་ཅིག་བཙལ་ཡ་བྱས་རེད། དེ་བདག་པོ་རྒྱག་མ་སོང་ང་། བྱས་ད་འོ་འདུག་སེ་རེད། བྱས་ཙང་ད་ངས་དོན་དག་རྡོག་རྡོག་ཞུ་ཡ་དེ་ཡ། མདོར་བསྡུས་ནས་ཞུས་པ་ན། སྤྱི་འཐུས་གདམ་ཡ་དེ་ཆོལ་ཁ། ཆོས་བརྒྱུད། ལུང་ཚན། སློབ་གྲྭ་གཅིག་པ། གཞིས་ཆགས་གཅིག་པ། གྲྭ་ཚང་གཅིག་པ་ལ་སོགས་པ་འདི་གའི་ཆ་ཚང་ཕར་དོར་ནས་བོད་སྤྱི་པ་རང་ལ་ཡ་བསམ་བློ་བཏང་བའི་ཨ་ནི་མི་ལྷག་བསམ་རྣམ་དག་ཅིག་གདམ་དགོས་རེད། དེ་ཡང་མི་དེ་གི་སྤྱི་འཐུས་འོས་མི་དེ་གི་བསམ་བློ་བཏང་སྟངས་དེ་རྩ་བའི་བསམ་བློའི་འཁྱེར་སོ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གི་དབུ་ཁྲིད་ལམ་སྟོན་ལ་ཡ་ཤེས་པའི་ཐོག་ནས་ཤར་བསྐྱོད་གནང་ཐུབ་མཁན་གཅིག་དང་། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ལ་ཡ་ཨ་ནི་གློག་བརྙན་དྲང་གསུམ་གྱི་ཐོག་ནས་འདི་ལ་ཡ་ཨ་ནི་ ག་རེ་ཟེར་དགོས་རེད། སྲ་བརྟན་རྒྱུན་གནས་ཡོང་ཡ་ལ་ཡ་ཨ་ནི་རྒྱབ་སྐྱོར་གནང་མཁན་དབུ་བ་དཔུང་འདེགས་གནང་ཐུབ་མཁན་དེ་འདྲའི་མི་ཅིག་བདམས་དགོས་ཀྱི་འདུག་བྱས་བྱས་ངས་དོན་དག་ཞུ་ཡ་རྡོག་རྡོག་འདི་དེ་འདྲ་ཅིག་ཡིན། རྣམ་པ་ཚོ་འདི་ཏོག་ཙམ་བཀའ་མོལ་འདི་ཆོ་འགྲོ་གི་ཅིག་གཟིགས་ཀྱི་འདུག་ན་ཕར་ཚུར་བཀྲམ་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་།